སྐར་མ་གཅིག་ཞུ་བ། ངས་གཞུང་གི་ཕེ་སི་བུག་ཅེག་ཅིག་ལའིབ་འགྲོ་དེ་ལྟ་བ་ཡིན། འགྲོ་གི་འདུག་འགྲོ་གི། ཨོ་འགྲོ་གི། ཚང་མ་ཡག་པོ་མཐོང་གི་ཞུ་བ། ཨ་ནི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལན་ང་ཚོ་གི་ས་གནས་གཞོན་ནུ་ནིའུ་ཡོག་དང་ནིའུ་ཇར་སི་ཐོག་ནས་ཀྱི་ད་རེས་ང་ཚོ་གི་བོད་རང་བཙན་ཉིན་མོའི་གི་སྟབས་བསྟུན་རྩིས་བྱས་ནས་གཞོན་ནུ་ཐོག་ནས་ཀྱི་ང་ཚོ་གི་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་བོད་པ་འཐབ་རྩོད་ཐོག་ལ་གི་ཨ་ནི་ཉམས་མྱོང་ཡོད་པ་དང་མཁས་དབང་རྣམ་པ་དང་ཨ་ནི་ང་ཚོ་བོད་པ་འཐབ་རྩོད་ནང་ལ་གི་ཆབ་སྲིད་ནང་ལ་འཛུལ་ཞིང་ལོ་ངོ་མང་པོ་ཞིག་ཉམས་མྱོང་ཡོད་པའི་རྣམ་པ་ཚོ་ལ་ང་ཚོ་ད་ས་གནས་གཞོན་ནུ་ཐོག་ནས་ཀྱི་དེ་འདྲའི་དེ་ལས་ད་རེས་ས་གནས་གཞོན་ནུ་ཐོག་ནས་ཀྱི་ག་རེ་ཞུ་ལའིབ་ཐོག་ནས་འགྲོ་ཡ་གི་ང་ཚོ་ས་གནས་གཞོན་ནུ་གི་རྒྱུ་མཁས་དབང་གསུམ་ལ་ང་ཚོ་གི་གདན་འདྲེན་ཞུས་ཡོད། ཨ་ནི་ཁྱེད་རྣམ་པ་ཚོ་ཕེབས་པ་གི་ཐུགས་རྗེ་གནང་ཞུ་བ་ཡིན། ཨ་ནི་དང་པོ་དེ་ལ་ང་ཚོ་གི་འདི་ནང་ད་ཚང་མ་ཡོངས་གྲགས་རེད། ཚང་མ་ང་ཚོ་གི་ད་ད་རུང་གི་གཏམ་བཤད་གནང་མཁན་གསུམ་ཡོད་རེད། ད་མི་མང་ཚང་མ་གི་ད་ཡོངས་གྲགས་འདྲ་བོ་ཅིག་རེད། ཨ་ནི་ཡིན་ནའི་གི་ད་ལུགས་སྲོལ་ལྟར་བྱས་ཞུ་བ་ན་ང་ཚོ་གི་བསྟན་བརྩོན་འགྲུས་ལགས་ལྟ་བུ་སོང་ན་ང་ཚོ་བོད་པ་འཐབ་རྩོད་ནང་ལ་ད་ལོ་མང་པོ་ད་མི་ང་རང་ཚོ་གི་བོད་པ་སྤྱི་ཚོགས་ལ་འདྲ་བོ་ཅིག་རེད། ང་རང་ཚོ་བོད་པ་སྤྱི་ཚོགས་མེད་པ་ཅིག་བོད་པ་སྤྱི་ཚོགས་ཕྱི་ལོགས་ལ་རྒྱ་གར་མི་དང་ཕྱི་རྒྱལ་ཁབ་ཀྱི་མི་དང་ཚང་མ་གི་ཡོངས་གྲགས་འདྲ་བོ་ཅིག་རེད། ཁོ་ལྟ་བུ་སོང་བ་ན། ཨ་ནི་གཉིས་པ་སོང་བ་ན་ང་ཚོ་གི་བོད་མང་གི་སྤྱི་འཐུས་ཨ་ནི་རྣམ་རྒྱལ་གྱི་རེད་ལ། ཨ་ནི་མོ་ལྟ་བུ་སོང་བ་ན་ང་རང་ཚོ་གི་བོད་པའི་གི་སྤྱི་འཐུས་ནང་ལ་གི་གཞོན་སྐྱེས་ལྟ་བུ་ཞིག་རེད། ཨ་ནི་ང་རང་ཚོ་གི་ད་ལན་ག་རེ་ཞུ་དགོས་རེད་ད། རྣམ་རྒྱལ་སྒྲོལ་དཀར་ལགས་མོ་རང་ཅིག་མཛད་འཕྲིན་རྒྱས་པོ་རེད་དེ། ང་རང་ས་གནས་གཞོན་ནུ་གི་དེ་ནས་མ་ཅིག་ད་ལན་དེ་ལ་ཕེབས་པ་དང་ང་རང་ས་གནས་གཞོན་ནུ་ཐོག་ནས་ཀྱི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ང་ཚོ་གི་བསྟན་འཛིན་ཉིན་བྱེད་ལགས་ལྟ་བུ་སོང་བ་ན་ཨ་ནི་ཁོ་རང་ད་ནང་བཞུགས་ས་དེ་ཁེ་ན་ཌར་བཞུགས་འདུག་ཨ་ནི་ཁོ་རང་ལྟ་བུ་སོང་ན་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་བོད་པའི་སྤྱི་ཚོགས་ནང་ལ་ན་ཨ་ནི་བོད་པའི་གི་གཞུང་དང་བོད་པའི་གི་གཞུང་འབྲེལ་མི་འབྲེལ་བའི་ཚོགས་པ་ལས་ཀ་བྱས་ནས་ལོ་10་ལྷག་ཙམ་འགྲོ་གི་འདུག་ཨ་ནི་ཁོ་རང་ལྟ་བུ་སོང་ན་ཨ་ནི་བོད་པའི་གི་འཐབ་རྩོད་ལ་ན་མ་འགྲིག་བོད་པའི་གི་འཐབ་རྩོད་ཐོག་ལ་ཁོ་རང་མཁས་དབང་ཞིག་རེད་ཞུ་ཡ་ཡིན། ཨ་ནི་ཚང་མ་ཁྱེད་རྣམ་པ་གསུམ་ལ་ས་གནས་གཞོན་ནུ་ཐོག་ནས་ཀྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐད་ཡག་པོ་གོ་འདུག་ཨ། ལེཊ་ཆགས་པ་དེ་རེད། ཨ་ནི་དང་པོ་དེ་ལ་ད་ལན་ང་ཚོ་གི་ས་གནས་གཞོན་ནུ་ཐོག་ནས་ཀྱི་དེ་རིང་གི་འདི་ཐད་གཏོང་འགྲོ་བའི་གི་རྒྱུ་མཚན་གཙོ་བོ་དེ་ང་རང་གི་ད་བོད་པའི་གི་དེའི་ཉིན་མོ་དེ་1913་སྤྱི་ཟླ་2་པའི་ཚེས་13་དེ་ང་ཚོ་བོད་པའི་གི་རྒྱལ་རབས་ནང་ལ་གི་གནད་འགག་ཆེན་པོ་ཞེ་པོ་ཆགས་པ་རེད། ང་རང་ཚོ་གི་བོད་པའི་འཐབ་རྩོད་དམིགས་བསལ་ང་ཚོ་གི་གཞོན་ནུ་ལྷན་ཚོགས་ཐོག་ནས་ཀྱི་དེ་གནད་འགག་ཚ་བོ་ཞེ་པོ་བརྩི་གི་ཡོད། ག་རེ་ཞུ་བ་ན་དེ་ཉིན་མོ་ལ་ང་རང་ཚོ་གི་བོད་པའི་གི་ལོ་རྒྱུས་ནང་ལ་བོད་པའི་གི་རྒྱལ་རབས་ནང་ལ་གི་ང་ཚོ་གི་བོད་རང་བཙན་ཡིན་ལབ་དེ་ང་རང་ཚོ་གི་འཛམ་གླིང་རྒྱལ་སྤྱིའི་ཐོག་ལ་འཛམ་གླིང་རྒྱལ་སྤྱིའི་ཐོག་ལ་མ་གནང་ཡོད་རེད། འདི་སྔོན་ལ་ད་ང་ཚོ་བོད་རང་བཙན་རེད་ལབ་དགོས་རེད། དེ་ནས་ཀྱི་དེའི་ཉིན་མོ་ལ་ང་ཚོ་གི་བོད་པའི་གི་རང་བཙན་པ་དེ་རྒྱལ་ཁབ་ཀྱི་སྡིངས་ཆ་ལ་ང་ཚོ་རང་བཙན་ཡིན་ལབ་ནས་ང་ཚོ་གི་དེ་ནི་འདི་ཉིན་མོ་ལ་ང་ཚོ་གི་ཐག་གཅོད་བྱེད་པ་ལ་ངོས་འཛིན་ཞུ་གི་ཡོད། ཡིན་ནའི་གི་འདི་སྔོན་ལ་རང་བཙན་ཡིན་པ་རེད། ཡིན་ནའི་གི་འདི་ཉིན་མོ་ལ་དམིགས་བསལ་ང་ཚོ་གི་བོད་པའི་གི་འཐབ་རྩོད་དེ་བོད་པའི་རང་བཙན་དེ་འཛམ་གླིང་རྒྱལ་སྤྱིའི་ཐོག་ལ་གི་སྤེལ་བའི་གི་ང་ཚོའི་ས་གནས་གཞོན་ནུ་ཐོག་ནས་གི་འདི་ལ་ངོས་འཛིན་བྱེད་ཀྱི་ཡོད། སོ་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 ཡང་སྒེར་སོ་སོའི་བསམ་ཚུལ་ལོགས་ལ་བ་རེད། ང་ས་གནས་གཞོན་ནུ་ཐོག་ནས་འདི་ངོས་འཛིན་བྱེད་ཀྱི་ཞུ་ཡ་ཡིན། འདི་ཐོག་ལ་དང་པོའི་ཐད་ལ་ང་ཚོ་གི་ཐོག་མ་གོ་སྐབས་གནང་ཡ་དེ་ང་ཚོ་གི་འདི་ཞུ་བའི་གང་ལྟར་བསྟན་བརྩོན་འགྲུས་ལགས་ལ་འདི་ཅིག་ཚིག་ཁ་ཤས་པ་དེ་སྐར་མ་5་ཅིག་ངོ་སྤྲོད་གནང་ཞུ་ཡ། བསྟན་བརྩོན་འགྲུས་ལགས། བརྩོན་འགྲུས་ལགས། བརྩོན་འགྲུས་ལགས་སྐད་གོ་འདུག་པས། མོ་ཊ་ནང་འགྲོ་བསྡད་རོགས་འདི་རེད། བས། ཚོགས་འདུ་མ་དགོས་ན་ཁྱེད་རང་རྣམ་རྒྱལ་བཀའ་མོལ་གནང་ནས་འགྲིག་རེད། ཁོ་ཕྱིས་སུ་དྲ་རྒྱ་ནས་ཡོད་པ་སྐད་ཆ། བསྟན་འཛིན་ལགས་གུག་དང་བསྟན་འཛིན་ལགས་སྐར་མ་གཅིག་ཊྲའི་ཆོག་ནི། ཕལ་ཆེར་ད་ང་བསྟན་འཛིན་ལགས་ཕལ་ཆེར་ཁོ་རང་ད་ལྟ་བྷས་ནང་དུ་བཞུགས་ཡིན། སྔོན་ཆད་ཁོ་རང་མཛད་འཕྲིན་རྒྱས་པོ་རེད། ང་ཚོ་ཡོངས་གྲགས་རེད་བ། ཅིག་ཁོ་རང་ག་བ་ནས་འཐབ་རྩོད་ཐོག་བོད་པའི་འཐབ་རྩོད་ཆེད་ལ་ཁོ་ག་བ་ནས་ཕེབས་ཕེབས་པ་རེད། གཉིས་པ་དེ་ང་ཚོ་གི་ཁ་ཤ་ལྷ་རེད་མི་རོགས་ལ་ཅིག་ཡང་ཅིག་དེའི་ཉིན་མོ་ལ་ང་ཚོ་གི་དམིགས་བསལ་ངོ་སྤྲོད་གནང་རོགས་ཞུ་ཡིན། ལགས་སེ། ཐོག་མ་དེ་ལ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ད་ད་རིང་འདི་ས་གནས་གཞོན་ནུ་ནིའུ་ཡོག་ནིའུ་ཇར་སི་གི་དེ་འདྲའི་རང་བཙན་ཉིན་མོ་དང་འབྲེལ་བའི་ཐོག་ནས་གོ་སྒྲིག་གནང་ཤག་འཐབ་རྩོད་དང་འབྲེལ་བའི་ཐོག་ནས་རྒན་པ་ཅིག་དང་རྙིང་པ་ཅིག་དུས་ཡུན་རིང་པོ་ཐོག་ནས་ཕྱག་ལས་གནང་མཁན་བསྟན་འཛིན་འབྲུག་ལགས་ཆགས་ཡོད་རེད། བསྟན་འཛིན་འབྲུག་རེད། ད་ཡིན་ནའི་ཁོ་རང་གི་དྲ་རྒྱ་ནང་ལ་བསྡད་མ་ཐུབ་ཙང་སོ་སོའི་ངོས་ནས་ཅིག་ངོ་སྤྲོད་ཞུས་བྱས་ན་འགྲིག་གི་འདུག་དེ་རིང་གི་རང་བཙན་ཉིན་མོ་དེ་འདྲ་བོ་ཆ་བཞག་ན་ཨ་ནི་བརྗོད་མི་དགོས་པར་ང་རང་ཚོའི་གི་བོད་མི་སྤྱི་ཡོངས་རྣམ་དོན་ཡོངས་ཀྱིས་གསལ་བོ་ཞིག་མཁྱེན། སྐུ་ཕྲེང་13པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རང་བཙན་མི་ལོ་110དེ་ཆགས་བསྡད་ཡོད་རེད། དེ་འདྲ་བོ་ཆ་བཞག་ན་ལོ་རྒྱུས་ཐོག་ནས་ཧང་སང་ཡང་ཐོག་ལོ་རྒྱུས་ཐོག་ནས་ང་རང་ཚོ་བོད་རང་བཙན་ཡིན་པའི་དཔང་རྟགས་ཀྱི་ཐག་ཉེ་ཤོས་ཀྱི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་དྲན་གསོ་ཞུ་ཡ་ཅིག་དང་དེ་འདྲའི་གི་ཉིན་མོ་ཅིག་ལ་ང་རང་ཚོའི་གནད་འགག་བརྩིས་པའི་ཐོག་ནས་བོད་ཀྱི་རང་བཙན་རྒྱལ་ཁབ་ཡིན་པའི་ལོ་རྒྱུས་དེ་ལ་ཡང་གདེང་ཚོད་ཅིག་དང་སྤོབས་པ་སྐྱེ་དགོས་ཡ་ཅིག་དང་དེ་ལ་ཤིག་ཕུགས་རྒྱང་གི་ཐོག་ལ་བོད་རང་བཙན་རྒྱལ་ཁབ་ཅིག་དང་དམངས་གཙོའི་རྒྱལ་ཁབ་ཅིག་བསྐྲུན་ཡ་ལ་ཡང་ང་རང་ཚོ་ཤུགས་རྒྱག་ཡ་ཆེད་དུ་ལྷག་པར་སྐུ་ལས་སྐྱོན་ཡ་ཐོག་ལ་ཡང་ད་རིང་ཉི་མ་དེ་ངའི་སེམས་པ་ལ་ཡང་གལ་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་དེའི་ཐོག་ལ་ཡང་དོ་སྣང་བྱེད་དགོས་ཡ་ཅིག་དང་ལྷག་པར་དུ་ངའི་རང་བཙན་ཉིན་མོ་དང་འབྲེལ་བའི་ཐོག་ནས་འདི་ངས་སང་ཞུ་ན་བསམ་སོང་། རྟག་ཏུ་ཁོ་རང་ཚོས་ཀྱི་འབད་བརྩོན་ཤུགས་ཆེ་ཤོས་བྱས་ཏེ་ག་རེ་ཞུ་བ་ཡིན་ན། ང་རང་ཚོ་བོད་ཀྱི་ལས་བ་ཚོས་འབད་བརྩོན་བྱས་པའི་ཐོག་ནས་ཁོ་རང་ཚོས་ཀྱི་དཀའ་ལས་རྒྱག་ཅིག་ག་རེ། བྱས་བྱས། རྣམ་རྒྱལ་རོགས་ལ་གསུང་སྐད་ཡག་པོ་གོ་མི་འདུག་དགོངས་དག་སྐར་མ་གཅིག་ཞུ་རོགས་བྱེད་གས། སྐར་མ་ཞུ་འདི་གསུང་སྐད་འདི་ཆེ་སྐར་མ་ཞུ་དགོངས་དག་འདི། སེང་གེ་འཇམ་གྱི་རོགས་ལ་སེང་གེ་རེད། སེང་གེ་རེད། ཉིན་གཅིག་འགྲོ་བྱེད་མཁན་རྣམ་རྒྱལ་སྒྲོལ་དཀར་ལགས་ཅིག་འདི་ཞིག་སྒོ་ནས་མ་ཅིག་དོན་ཅིག་མ་འཛུལ་བྱེད་མཁན་ཁ་ཅིག་ཡིན་པས། མ་རེད། ཨ་ནི་ད་ལྟ་འདི་གསུང་ཉིན་བྱེད་ན་གསུང་ཞུ་ཡས་སྐར་མ་ལྔ་ཞིག་ད་རེས་དེ་རིང་ཉིན་མོ་གནད་འགག་ཚ་བོ་ཡིན་པའི་རེད་བ། དེ་ངོ་སྤྲོད་སྐར་མ་ལྔ་ནང་ཞིག་ཉིན་བྱེད་ལ་ཞུ་ཡས་ཡིན། ཨ་ལས་ལགས་སོ་རྣམ་རྒྱལ་ལགས་གསན་གྱི་འདུག་ལགས་སྐད་དཔེ་ཡག་པོ་འདུག་ལགས། ཨོ་ད་ང་གཉིས་བྱང་ཨ་མི་རི་ཀ་དེ་རུ་འདི་ཡིན་གྱི་རེད། རེད་རེད་ལགས། ཨ་ལས་ད་ད་ལྟ་འདི་བྱས་ཙང་རྣམ་རྒྱལ་གྱིས་ངོ་སྤྲོད་ཡག་པོ་བྱས་སོང་ཨ། གལ་ཆེན་པོ་ག་རེ་ཡིན་མིན་འདི། བྱས་ཙང་ང་ཚོ་འདི་གཅིག་ང་ཚོ་བོད་པའི་གི་འཐབ་རྩོད་ནང་ལ་ཡ་དུང་ཉེ་ལ་ཅིག་ལོ་རྒྱུས་ཀྱི་དྲན་གསོ་བྱས་ཏེ་ཡ་གལ་ཆེན་པོ་རེད་བ། ནམ་རྒྱུན་ལོ་རྒྱུས་དཔེར་ན་ཆ་བཞག་གསུམ་བཅུའི་དུས་དྲན་ནས་རེད། ཆུ་བཞི་སྒང་དྲུག་དབུ་བརྙེས་པའི་དུས་ཆེན་ནས་རེད། དེ་ལོ་རྒྱུས་འདི་དཔེ་གལ་ཆེན་པོ་རེད། དེ་ད་ག་ནང་བཞིན་ད་རིང་གི་ལོ་རྒྱུས་འདི་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད་བ། སྐུ་ཕྲེང་13གྱི་ད་ལྟ་འདི་ཆུ་གླང་རྩ་ཚིག་གསལ་བསྒྲགས་བྱས་ནས་ཨ་ནི་ལོ་110འཁོར་རེད། འདི་གནད་འགག་ཞེ་པོ་ཆགས་ཀྱི་ཡོད། གང་ཡིན་ཟེར་ན་ད་ལྟ་སྐུ་ཕྲེང་13སྐབས་ཀྱི་ད་ལྟ་འདི་ལོ་རྒྱུས་རྣམ་པ་ཚོ་གཟིགས་པ་ཡིན་ན་སྐབས་དེ་དུས་བོད་ཀྱི་ད་ཅིག་གི་གཉན་འཕྲང་ཞེ་པོ་ཅིག་ད་དཔེ་ཛ་དྲག་ཞེ་པོ་ཅིག་གི་གནས་ཚུལ་ཅིག་རེད་བ། སྐབས་དེ་དུས་ཨ་ནི་འཛམ་བུ་གླིང་གི་ད་སྟོབས་ཆེན་རྒྱལ་ཁབ་མང་པོ་ཅིག་གིས་རྦད་དེ་བོད་རྦད་དེ་ཟ་ཡས་དང་ཧམ་བཟུང་བྱེད་ཡས་ཀྱི་ད་གང་ཅི་འདི་འདྲའི་གི་བཙན་གནོན་མང་པོ་ཅིག་ནང་ལོགས་ནས་མང་པོ་ཅིག་ད་སྐུ་ལས་བསྐྱོན་བྱས་བྱས་རེད་བ། ལྷག་པར་དུ་ད་ལྟ་སྐུ་ཕྲེང་13་ཁོ་རང་ཐེངས་མ་གཉིས་རེ་ཅིག་ད་བཙན་བྱོལ་ལ་ཕེབས་དགོས་བྱུང་རེད་བ། རྒྱ་གར་བྱས་དེ་ནས་ཕྱིས་སུ་དང་པོ་ཉིད་ལ་སོག་པོ་དང་དུ་བ་ལ་ཕེབས། དེ་ནས་རྒྱ་གར་ལ་བཙན་བྱོལ་གང་ཅི་ཕྱིའི་རྒྱལ་ཁབ་ཀྱི་བཙན་འཛུལ་བྱས་ནས་བཙན་བྱོལ་ཐེངས་མ་གཉིས་ཕེབས་ཏེ་ཕྱིས་སུ་རང་ཅག་སྐབས་དེ་དུས་ཀྱི་ཆིང་གི་སྲིད་གཞུང་གི་མགོ་རྟིང་སློག་བྱས་བོད་རང་ཅག་ཚུར་ཕེབས་བྱས་རེད་བ། སྐྱིད་པའི་ཉི་མ་ཅིག་ཤར་རེད་བ། དེ་ལོ་རྒྱུས་འདི་དྲན་གསོ་བྱེད་དཔེ་གལ་ཆེན་པོ། ང་ཚོ་ནམ་རྒྱུན་ང་ཚོ་བོད་པ་མང་ཆེ་སོ་སོ་སོའི་མི་ཚེ་ནང་འཐོམ་བྱས་བོད་པའི་གི་ལོ་རྒྱུས་དང་འཐབ་རྩོད་དང་འདི་འདྲའི་སྐོར་ཞེ་དྲག་བསམ་བཏང་གི་ཡོད་མ་རེད་བ། འདི་དྲན་གསོ་བྱེད་དེ་གལ་ཆེན་པོ་རེད། ད་དཔེ་ཆ་ད་རིང་ང་ཚོ་འདི་ང་ཚོ་ཙམ་མ་རེད། ད་ལྟ་ཚོགས་པ་མང་པོ་ཅིག་གིས་འདི་གྲ་སྒྲིག་བྱེད་ཀྱི་འདུག་བ། གྲ་སྒྲིག་བྱེད་དུས་རང་བཞིན་ཤུགས་ཀྱིས་ཚོར་བ་ག་རེ་སླེབས་འདུག་ལབ་ན། ང་ཚོ་བོད་པ་འདི་རྒྱལ་ཁབ་ཅིག་ཡོད་པ་དང་རྒྱལ་ཁབ་ཀྱི་འཐབ་རྩོད་ནང་ཞུགས་ཀྱི་ཡོད་པའི་གི་ཚོར་བ་ཅིག་སླེབས་འདུག་འདི་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་གཅིག་བྱས། གཉིས་པ་དེ་ད་ལྟ་དེ་མང་པོ་ཅིག་གིས་ཆབ་སྲིད་ཀྱི་ད་ལྟ་ཅིག་རྩེད་མོ་ཅིག་མང་པོ་ཅིག་རྩེད་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་གཙུག་ལག་གཙང་ཆེན་དེ་རང་བཙན་གསལ་བསྒྲགས་རེད་མ་རེད་ཅིག་མང་པོ་ཅིག་བཤད་བསྡད་ཀྱི་འདུག་བ། འདིའི་སྐོར་ལ་ངས་ཏོག་ཙམ་ཅིག་ཞུ་ན་བསམ་སོང་། གཙུག་ལག་གཙང་ཆེན་དེ་དོན་གྱི་ཆ་ནས་རང་བཙན་གསལ་བསྒྲགས་རེད། ནི་ཚིག་གི་ཆ་ནས་འདི་ནང་ལ་བོད་རང་བཙན་གསལ་བསྒྲགས་ཟེར་ཚིག་འདི་ཡོད་མ་རེད། འདི་མེད་དུས་མང་པོ་ཅིག་ཡང་འདི་རང་བཙན་མ་རེད་མདོག་མདོག་བཤད་ནས། འདི་ལ་ལག་པ་འཇུས་བྱས་ཡང་སྐོར་ཅིག་མང་པོ་གསུང་གི་འདུག་བ། འདི་རྒྱུ་མཚན་ད་ཡོད་རེད་ད། ཡིན་པ་ཡིན་མང་པོ་ཅིག་འདི་མཉམ་དུ་ནི་སྐུ་ཕྲེང་13་འདི་གཙུག་ལག་གཙང་ཆེན་གཅིག་པོ་ཞིག་མ་རེད་བ། ཕྱག་ལས་མང་པོ་གནང་། དཔེར་ན་ཆ་བཞག་ན། སོག་པོ་མཉམ་དུ་ལ་ད་ལྟ་འདི་1913་ལོ་ལ་བོད་དང་སོག་པོ་གཉིས་ཀྱི་རང་བཙན་ཡིན་པ། བོད་རྒྱལ་ཁབ་རང་བཙན་ཟེར་ཐ་སྙད་ཐེངས་མ་དང་པོ་དེ་རེད་བ། གཞུང་འབྲེལ་ཡིག་ཆ་ནང་འདི་ནང་ལ་གཏན་འབེབས་བྱས་ཡོད་རེད། ཡིན་ནའི་འདི་ཆིངས་ཡིག་འདི་གསང་བའི་ཐོག་ལ་བཞག་པ་རེད་བ། 1913་ལ་ཆིངས་ཡིག་འདི་གསང་བའི་ཐོག་ལ་བཞག་རེད་དེ། ང་ཚོ་མི་མང་ལ་ག་དུས་འདི་རག་པ་རེད་ལབ་ན་2013་ཐོག་ལ་རག་རེད། ལོ་བརྒྱ་ཙམ་བྱས། བྱས་ཙང་སྐུ་ཕྲེང་13་གི་རང་བཙན་བཟོ་ཡས་ཀྱི་བསམ་བློ་དང་དགོངས་པ་ཚང་མ་ཡོད་རེད་དེ། ནི་རང་བཙན་འདི་གནང་སྟངས་འདི་ཅིག་མཁས་པོ་ཐོག་ནས་རེད་བ། ས་བསྒྲགས་གནམ་བསྒྲགས་མ་ཡིན་པ་བྱས། དོན་གྱི་ཆ་ནས་རེད་ད་གཙུག་ལག་གཙང་ཆེན་འདི། ཡིན་ནའི་ཐ་སྙད་འདི་རང་བཙན་རེད་ཟེར་འདི་གསང་བའི་ཡིག་ཆ་ཐོག་ནས་བཞག་དགོས། འདིའི་རྒྱུ་མཚན་འདི་ང་ཚོ་ག་ཅིག་གནང་ཡོད་མེད་ཀྱི་རྒྱུ་མཚན་ཅིག་ཡོད་རེད་བ། འདི་ང་ཚོ་མཁྱེན་གལ་ཆེན་པོ་རེད་བསམ། མང་པོ་ཅིག་འདིའི་རྒྱུ་མཚན་གནད་འགག་འདི་མ་མཁྱེན་བྱས་ཨ་ནི་ཚིག་ལ་འཇུས་བྱས་རང་བཙན་འདི་གཙུག་ལག་གཙང་ཆེན་ནང་རང་བཙན་འདུག་མི་འདུག་ལབ་ནས་ཕར་ཚུར་རྩེད་མོ་རྩེ་བསྡད་པ་ཡིན་ན། ང་ཚོ་སོ་སོ་སོ་མགོ་ལ་རྒྱགས་པ་གཞུ་ཡས་ཅིག་མ་གཏོགས་ཨ་ནི་འདི་འཐབ་རྩོད་ལ་ངས་ཕན་གྱི་མ་རེད་བསམ། འདི་ཅིག་ཞུ་ན་བསམ་སོང་། ལགས་སོ། ཐུགས་རྗེ་ཆེ་ལགས། སྙིང་རྗེ་ལགས། ཨ་ནི་བརྩོན་འགྲུས་ལགས་གསུངས་ཤིག་བརྩོན་འགྲུས་ལགས། བརྩོན་འགྲུས་ལགས་ཡང་སྐད་ཡག་པོ་གོ་འདུག་གས། བརྩོན་འགྲུས་ལགས། ཨོ་གོ་འདུག་གོ་འདུག་གསལ་པོ་གོ་འདུག་ལགས། གསལ་པོ་གོ་འདུག་བརྩོན་འགྲུས་ལགས་གནང་རོགས་བྱེད། ངོ་སྤྲོད་གནང་རོགས་བྱེད། སྐར་མ་5་དེ་རིང་གི་ཉིན་མོ་གནད་འགག་ག་ཚོད་ཚ་པོ་ཡིན་པ་ཡོད་ཨ། འདི་ནང་སྐར་མ་5་ངོ་སྤྲོད་གནང་རོགས་བྱེད། མི་མང་རྣམ་པ་ཚོ་ལ། ལགས་སོ། ད་ལྟ་དེ་བསྟན་འཛིན་སྙིང་རྗེ་ལགས་གསུངས་པ། རྒྱལ་བ་སྐུ་ཕྲེང་13་པས་གཙུག་ལག་གཙང་ཆེན་འདིའི་ཐོག་ནས་རང་བཙན་གསལ་བསྒྲགས་གནང་ཡ་དེ་ད་ལོ་རྒྱུས་ཀྱི་ཐོག་ནས་ཧ་ཅང་གལ་ཆེན་པོ་རེད། ལྷག་པར་དུ་ང་ཚོ་ད་ལྟ་རང་བཙན་ཤོར་བྱས་བོད་ནང་ལ་ཡིན་པ་ཡིན་ན་རྒྱ་མི་གི་བཙན་འོག་ལ་ཡ་ཚུད་བསྡད་ཡོད་རེད། ང་ཚོ་བཙན་བྱོལ་ལ་ཡིན་པ་ཡིན་ན་སྐྱབས་བཅོལ་བ་ཆགས་བྱས། བཙན་བྱོལ་གཞུང་སྐྱབས་བཅོལ་ལ་ཚུགས་བྱས་ད་ལོ་65་འགྲོ་གི་ཡོད་རེད། རྒྱ་མིས་བོད་བཙན་གནོན་བྱས་ནས་ཀྱང་ལོ་70་འགྲོ་གི་ཡོད་རེད། གཅིག་ལ་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་དུས་ཚོད་གཅིག་ལ་ཨ་ནི་རྒྱལ་དབང་སྐུ་ཕྲེང་13་པས་རང་བཙན་བསྐྱར་ལེན་གྱི་གསལ་བསྒྲགས་འདི་ང་ཚོའི་ངོས་ནས་ལོ་རྒྱུས་དྲན་པ་ཐོག་ནས། ད་ལྟ་ཡིན་པ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་བོད་འདི་དུས་ཚོད་གཅིག་ལ་རང་བཙན་ཡིན་པའི་ལུགས་དེ་གི་1913་ལ་ཨ་ནི་ཡོང་ནང་ནས་འཛམ་གླིང་རྒྱལ་ཁབ་ཕྱེད་ཀ་ཙམ་ཅིག་རེད། བཙན་འཛུལ་འོག་ལ་ཡ་ཚུད་བསྡད་ཡོད་རེད། ཡིན་ནའི་ང་ཚོ་རང་བཙན་བྱས་ནས་གསལ་བསྒྲགས་གནང་བྱས་ཨ་ནི་དུས་ཚོད་གཉན་འཕྲང་ཆེན་པོ་འདི་ང་ཚོས་དྲན་གསོ་བྱེད་ཡ་དང་ང་རང་ཚོ་ལ་དྲན་སྐུལ་བྱེད་ཡ་དང་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱས་འདི་ང་ཚོའི་ལས་འགན་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་ལོ་གཞོན་པའི་གསར་པ་ཡར་སླེབས་ཡོང་དུས་ང་ཚོ་གཅིག་གི་རྒྱུ་མཚན་མེད་པར་ལུགས་བཙན་རྩོད་ཀྱི་ཡིན་འདི་ལབ་ཀྱི་ཡོད་མ་རེད། དཔེ་བྱས་ན་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཀྱི་ཡོད་ནའི་འདི་ལོ་རྒྱུས་ནང་ལ་ང་ཚོ་རང་བཙན་རེད་ད། མ་འོངས་པ་ཨ་ནི་ཡང་མཐུན་རྐྱེན་བྱས་ནས་ད་རིགས་བྱས་ནས་བསྡད་ཀྱི་ཡིན་ཟེར་བྱས་འདི་གདམ་ག་གཅིག་གི་ཐོག་ནས་ལབ་ཀྱི་ཡོད་རེད་མ་གཏོགས་ལོ་རྒྱུས་ནང་ལ་རང་བཙན་གལ་ཆེན་པོ་རེད། ལྷག་པར་དུ་རྒྱལ་བ་སྐུ་ཕྲེང་13་པའི་ནང་བཞིན་དུས་ཚོད་གཅིག་ལ་སོག་ཡུལ་ལ་ཡ་བཙན་བྱོལ་ཕེབས་རེད། བཙན་བྱོལ་ལ་ཕེབས་དགོས་ཡ་གནས་སྟངས་དེ་འདྲ་ཆགས་ནི་ད་མཐའ་མ་ཨ་ནི་ལོ་མཇུག་ལ་ ཨ་ནི་བོད་ལ་13་པ་13་ལ་རང་བཙན་བསྐྱར་ལེན་ཞེས་གནང་གསལ་བསྒྲགས། ད་རང་བཙན་བསྐྱར་ལེན་གྱི་གསལ་བསྒྲགས་ཟེར་མཁན་དེ་ག་རེ་བྱེད་ལབ་ན། འདི་ག་ཨ་ནི་རང་བཙན་ཡིན་མིན་གྱི་དོགས་པ་ཡང་ན་རང་བཙན་གསར་པ་ཆགས་པ་དེ་མ་རེད། ང་ཚོ་གསལ་པོ་ཅིག་ག་རེ་ཧ་གོ་དགོས་རེད་ཟེར་ན། འདི་སྔོན་ཚུད་ནས་རང་བཙན་རེད། ཡིན་ནའི་རྒྱ་མི་གིས་བོད་སྒང་ལ་ཡ་བཙན་འཛུལ་བྱེད་ཐབས་རེད། དེའི་སྐབས་ལ་འདི་ཡང་འདི་སྔོན་ལ་དབྱིན་ཇི་གིས་བོད་ནང་ལོགས་ལ་ཡ་བཙན་འཛུལ་བྱས་ནས་བོད་པའི་མི་500་ལྷག་ཅིག་13པ་ཡ་བཙན་བྱོལ་ལ་ཡ་ཕེབས་དགོས་གནས་སྟངས་དེ་འདྲ་ཆགས་ཐལ། བྱས་ཙང་ཕྱི་ལོགས་ནས་བཙན་འཛུལ་འདི་སྔོན་ལས་རང་བཙན་རེད། བཙན་འཛུལ་བྱས་པའི་གི་ཐབས་ཤེས་སྐབས་ལས་རང་བཙན་རེད། མ་འོངས་པ་ནི་ང་ཚོ་མུ་མཐུད་ཅིག་བྱེད་ཀྱི་ཡིན་ཟེར་བྱས། དེ་འདྲའི་གི་ཨ་ནི་ཡིན་པ་དེ་ཨ་ནི་རྒྱ་གྲགས་བོད་གྲགས་ཨ་ནང་ལ་ཡ་བྱེད་སྟངས་བྱེད་ལུགས་དེ་འདྲ་ཡིན་ད། ཕྱི་ལོགས་ལས་ཨ་ནི་འབྲེལ་བ་འདི་འདྲ་ཟེར་གྱི་དེའི་གི་གནད་འགག་དེའི་ཐོག་ནས་ཨ་ནི་ང་ཚོ་རང་བཙན་བསྐྱར་ལེན་ཟེར་བྱས་འདི་ལབ་ཡོད་རེད། བྱས་ཙང་འདི་ང་ཚོ་སྲུང་བརྩི་དང་དྲན་གསོ་བྱས་ཏེ་གནད་འགག་ཆེན་པོ་རེད། ཡིན་པ་ནས་ད་ལྟ་འགའ་ཤས་ཅིག་གིས་ཡང་ད་ལྟའི་མི་འགའ་ཤས་ཅིག་གིས་ཆབ་སྲིད་ཀྱི་དགོས་མཁོ་ལ་དཔག་པའི་ཨ་ནི་སྔོན་མའི་ལོ་རྒྱུས་དེ་འགྱུར་བ་བཏང་ཡ་ཐབས་ཤེས་བཏང་གི་འདུག་བ། འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ལོ་རྒྱུས་ནང་ལ་ཡང་རང་བཙན་ཡིན་པ་དེ་ཡིན་པ་རང་རེད། ཨ་ནི་རང་བཙན་བསྐྱར་ལེན་བྱས་པ་དེ་རང་བཙན་བསྐྱར་ལེན་བྱས་ཡ་རེད། ད་སོ་སོའི་ཁྱབ་བསྒྲགས་བྱས་ཡ་གི་དུས་ཚོད་དེ་འདྲ་ཅིག་རེད། བྱས་ཙང་ད་ལྟའི་ཡོད་པའི་ཨ་ནི་སྔོན་མའི་ལོ་རྒྱུས་འདི་ཨ་ནི་ཅིག་གི་ཡང་ན་འདི་མེད་འགྲོ་ལབ་ཡ་དང་ཡང་འདི་ལ་འགྲེལ་བརྗོད་ལོག་པ་འདི་རྒྱག་ཡ་ཐབས་ཤེས་གནང་མ་རེད། འདི་འདྲའི་རྩ་བ་ཉིད་ལ་ལག་གོ་དག་གི་མ་རེད། བྱས་ཙང་སྔོན་མ་ལོ་རྒྱུས་ནང་རང་བཙན་ཡིན་པ་འདི་ཡིན་པ་རང་ཨ་ནི་ང་ཚོའི་མགོ་ནས་སོ་སོའི་གི་བཤད་མི་རབས་གསར་བ་ལ་འགྲེལ་བཤད་རྒྱལ་སྤྱིའི་ནང་ལོགས་ལ་འགྲེལ་བཤད་རྒྱག་འདི་གནད་འགག་ཆེན་པོ་རེད་ཟེར་བྱས་འདི་ཞུ་ཡ་གི་འདོད་པ། ལགས་སོ་ཐུགས་རྗེ་གནང་། ཨ་ནི་ད་རྗེས་ལ་འདི་གསུང་ཡ་ཡིན། ང་ཚོ་རྣམ་རྒྱལ་སྒྲོལ་དཀར་ལགས་ཅིག་གསུང་རོགས་བྱེད་གེ། ད་ངེད་ལ་སྐད་ཆད་སོང་། རྣམ་རྒྱལ་སྒྲོལ་དཀར་ལགས་ད་གོ་ནས་གསུང་རོགས་བྱེད་གེ། ལགས་འོང་། འདི་སྐད་ཡག་པོ་འདུག་ལགས་སོ། འགན་མེད་པ་བྱས། ཨ་ནི་ད་ཅི་ག་དུས་ནས་གོ་ཡ་མེད་པ་ཆགས་ཡིན་ན། ངས་འདི་ཞུ་ན་བསམ་སོང་། གཙོ་བོ་དེ་སོ་སོའི་ངོས་ནས་ཉི་མ་འདི་ཁྱེད་ང་རང་ཚོའི་མ་འོངས་པ་ཡི་གི་བོད་རང་བཙན་སྐད་ཆ་བཤད་ཡོང་དུས་རང་བཞིན་གྱི་དེའི་གི་ན་འདས་པའི་ལོ་རྒྱུས་ཐོག་ནས་བོད་རང་བཙན་རྒྱལ་ཁབ་ཅིག་ཡིན་ཙང་བོད་རང་བཙན་རྒྱལ་ཁབ་རྩོད་ཡ་ཅིག་བཀའ་མོལ་བྱུང་དགོས་རེད་ལ། ད་དབུ་མའི་ལམ་རྩོད་ཡ་ཡིན་པ་ནས་རེད། རང་ད་རང་རྨང་གཞི་འདི་བོད་རང་བཙན་ལ་གཞི་བཞག་པའི་ཐོག་ནས་གཙོ་བོ་ཡོད་རེད་མ། ནི་རྒྱུས་བཤད་འགོ་བཙུགས་པ་ཡིན་ན་འདི་ཡང་རྒྱ་ནག་གུང་ཁྲན་ལ་ཡ་ཞུ་གི་ཡོད། ག་རེ་ཞུ་ཡང་ན་ཁོ་རང་ཚོའི་གི་དབང་ཆ་བེད་སྤྱོད་བཏང་བྱས། ནུས་པ་བེད་སྤྱོད་བཏང་བྱས། ཁོ་རང་བཏང་བྱས། གང་ལྟར་ང་རང་ཚོའི་གི་བོད་ཀྱི་རང་བཙན་རྒྱལ་ཁབ་ཡིན་པའི་གི་ལོ་རྒྱུས་འདི་ནག་བསུབ་བཏང་ཡ་རེད། དེ་ཁོ་རང་ཚོའི་གི་དཔལ་འབྱོར་ཤུགས་ཆེན་པོ་བཏང་ཡ་ཆེད་དུ་ལོག་བཤད་ཀྱི་དྲིལ་བསྒྲགས་བྱས་ཅིག་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་རེད། དེ་ལ་ཡ་ད་དེ་འདྲའི་ཐོག་ནས་ད་དེང་སང་འདྲ་པོ་ཆ་བཞག་ན་ཁོ་རང་ཚོའི་གི་གཞུང་རང་གི་གསར་འགྱུར་བརྒྱུད་ལམ་ཁག་ཙམ་མ་ཡིན་པ་མང་པོ་ཅིག་ལ་ཡ་ལོག་བཤད་ཀྱི་དེ་འདྲའི་ལོ་རྒྱུས་དེ་འདྲའི་དྲངས་བཅུག་ཡ་ཅིག་ད་ལྟའི་ཆ་ལ་ཡུ་ཊུབ་པ་དེ་ཚོ་བརྒྱུད་བྱས་བེད་སྤྱོད་བཏང་ཡ་ཅིག་ད་ང་རང་ཚོ་དེ་འདི་ལ་ཡ་རྨང་གཞི་མེད་པ་བྱེད་ཀྱི་ཡོད། བྱས་ཙང་ངས་ག་རེ་ངོས་འཛིན་ཞུ་དགོས་ཞུ་ན་འདི་ནང་བཞིན་བོད་ཀྱི་ལོ་རྒྱུས་དེ་རང་བཙན་ལྡན་པའི་ལོ་རྒྱུས་ཅིག་རེད་ཟེར་བྱས་ངོས་འཛིན་བྱེད་ཡ། ད་རིང་ཉི་མ་སོར་དེ་འདྲའི་གལ་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་རེད་བསམ་གྱི། སླར་གསོའི་གི་གསལ་བསྒྲགས་འདྲ་བོ་ཆ་བཞག་ན། སོ་སོའི་ངོས་ནས་གནད་འགག་འདི་དང་འབྲེལ་བའི་ཐོག་ནས་ཡང་སྐབས་རེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིག་ཆ་བྱས་པའི་གི་སྐད་ཆ་ལྡབ་སྐྱོར་བརྒྱབ་པའི་ཐོག་ནས་ཡང་དེ་ལ་ཡང་གཞི་རྩ་རེད་ལ། ཨ་ནི་ཡང་མ་འོངས་པ་ང་རང་ཚོའི་བྱས་ཅིག་དང་ལྷག་པར་དུ་ལོ་གཞོན་པ་ཚོ་ལ་ཡང་ལོག་བཤད་ཀྱི་དེ་འདྲའི་དེ་གི་འདུག་བྱས་ལ་ཡང་བྱས་ཙང་དེ་ཚོ་ལ་ཡང་ང་ཚོས་གཟབ་གཟབ་བྱེད་དགོས་པ་ཅིག་མ་འོངས་པའི་གི་བོད་ཀྱི་ཕུགས་ཁ་ཤོ་ཡོད་དུས་མ་འོངས་པ་བོད་དེ་རང་བཙན་རྒྱལ་ཁབ་ཅིག་ལ་བཙུགས་ཀྱི་ཡོད་དུས་དེ་ལ་ཡང་གདེང་ཚོད་ཆེན་པོ་ཅིག་དགོས་ཅིག་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་རེད་བསམ་གྱི་འདུག་འདས་པའི་ད་ལྟ་བར་དུ་བློས་བཏང་སུས་བྱས་ཡོད་པ་ཡིན་ནའི་ཁོ་རང་ཚོ་བོད་མི་ཡིན་བསམ་པའི་ཐོག་ནས་ པོ་ཆེན་པོའི་ཐོག་ནས་ཁོ་རང་ཚོ་གི་ཨ་ནི་དཀའ་ངལ་མང་པོ་ཅིག་གདོང་དེ་ཚོ་ལ་གཞི་བཞག་པའི་ཐོག་ནས་ང་རང་ཚོ་བོད་ཀྱི་མ་འོངས་པ་ཡི་གི་ལ་ཡ་བདེན་དཔང་ཅིག་གི་ཉི་མ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ག་ཞུ་དགོས་རེད་ཟེར་བའི་གི་ཉི་མ་ཅིག་ལ་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད། གནང་། ཨོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ནང་ང་ཚོ་ད་next བརྒྱུད་རིམ་འདི་ད་ནང་ང་ཚོ་གི་ད་ག་རེ་ཞུ་དགོས། བརྗོད་གཞི་གཙོ་བོ་འདི་ད་རྒྱ་ནག་དམར་ཤོག་གིས་ག་རེ་གསུང་གི་རེད་ཟེར་ན། ང་ཚོ་གི་བོད་ལ་འདི་རྒྱ་ནག་ཆ་ཤས་གནའ་སྔ་མོ་ནས་རེད་གསུང་གི་རེད་བ། རྒྱ་ནག་གིས་ག་རེ་གསུང་གི་རེད། རྒྱ་ནག་ག་རེ་ལབ། དམར་ཤོག་གིས་བོད་འདི་གནའ་སྔ་མོ་ནས་འདི་རྒྱ་ནག་གི་ཆ་ཤས་རེད་ལབ་འདུག་འདི་ལ་ང་ཚོ་གི་ཁྱེད་རྣམ་པ་ཚོ་འདི་ལ་ཡང་ཅིག་ལན་འདེབས་འདྲ་བོ་ཅིག་འདི་ལན་འདེབས་མ་གནང་གི་ལ་ངས་མི་མང་རྣམས་གསལ་བསྒྲགས་ཞུ་ཡིན། ང་ཚོ་གི་འདི་གི་བརྒྱུད་རིམ་ཚར་བྱས་མི་མང་རྣམ་པ་ཚོ་ལ་གལ་སྲིད་ཁྱེད་རང་ཚོ་གི་ཡང་ཅིག་གི་དྲི་བ་འདྲ་བོ་ཡོད་ན། ང་ཚོ་གི་ས་གནས་གཞོན་ནུ་དང་ན་ཕེ་སི་བུག་ལའིབ་དང་བ་ལ་ཀོ་མེན་ཊི་རུ་བྱེད་རོགས། གལ་སྲིད་ཁྱེད་རང་ཚོ་གི་ཡང་དྲི་བ་ག་འདྲས་ཞིག་བསྐུར་བ་ཡིན་ན་ང་ཚོ་གི་ང་རང་ཚོ་གི་ཡང་མཁས་དབང་རྣམ་པ་གསུམ་ལ་ཁོ་རང་ཚོ་གི་ཡང་འདི་ཐོག་ལ་ལན་རྒྱག་གི་རེད་ཞུ་ཡ་ཡིན། ད་དང་པོ་དེ་ལ། བརྩོན་འགྲུས་ལགས། ང་ཚོ་གི་ད་དམར་ཤོག་གི་རྒྱ་ནག་དམར་ཤོག་གཞུང་ག་ལབ་དགོས་རེད། བོད་འདི་གནའ་སྔ་མོ་ནས་ད་ང་ཚོ་གི་རྒྱ་ནག་གི་ཆ་ཤས་རེད་གསུང་གི་རེད་བ། འདི་ལ་བརྩོན་འགྲུས་ལགས་ཀྱིས་ཅིག་གསུང་རོགས་ཅིག་སྐར་མ་5་ཞིག་ལན་རྒྱག་རོགས་བྱེད་གི། སྐར་མ་5་ཞིག་ལགས། རེད། དེ་རིང་གི་ང་ཚོ་ད་རང་བཙན་བསྐྱར་ལེན་གྱི་ཨ་ནི་དུས་ཚིགས་འདི་བོད་ཀྱི་སྐོར་ལ་ཡ་རྒྱལ་སྤྱིའི་ནང་ལོགས་ལ་ཡ་ཁྱབ་བསྒྲགས་བྱེད་ཡ་དང་ང་རང་ཚོ་ནང་ལོགས་ལ་གོ་རྟོགས་སྤེལ་ཡ། དེའི་གི་དུས་ཚོད་ཟིན་བྱས་རྒྱ་ནག་རང་གི་ལོ་རྒྱུས་ཏོག་ཙམ་ཞིག་གི་འདི་ག་རེ་ཟེར་ན། 1910་12་འདི་རྒྱ་ནག་དེང་དུས་ཀྱི་རྒྱ་ནག་གཞུང་ལབ་ཡ་དེ། Republic of China ལབ་ཡ་འདི་གི་ལོ་རྒྱུས་རེད། འདི་ང་ཚོ་ཚང་མས་ཀྱི་གསལ་པོ་ཅིག་ཤེས་ཡ་དཔེ་གནད་འགག 1911་ལ་རྒྱ་ནག་ནང་ལོགས་ལ་ཡ་ཤིང་ཧའེ་རེ་ཝོ་ལུ་ཤན་བྱུང་བྱས། རྒྱ་ནག་མི་མང་ཨ་ནི་གྱེན་ལོག་བྱུང་བྱས། ཨ་ནི་རྒྱ་ནག་རང་བཙན་ཐོབ་ཡ་དེ་1911་ལ་བྱུང་། ཨ་ནི་1912་ལ་རྒྱ་ནག་སྤྱི་མཐུན་རྒྱལ་ཁབ། Republic of China ལབ་དེ་གསར་འཛུགས་བྱས། བྱས་ཙང་དེ་དུས་ཁོང་ཚོས་ག་རེ་ལབ་དགོས་རེད་ཟེར་ན། ཕྱི་རྒྱལ་བ། ཨ་ནི་མན་ཇུ་གཞུང་། ཕྱི་རྒྱལ་བ་མན་ཇུ་བཙན་འཛུལ་བ་དེ་ཚོ་རྒྱ་ནག་ནས་ཨ་ནི་ཕྱིར་འབུད་བྱེད་ཀྱི་ཡིན། མཐར་སྐྲོད་བཏང་གི་ཡིན་ཟེར་བྱས་ལབ་ཀྱི་ཡོད། ཁོང་ཚོས་འདི་སྐབས་ལ་ཡ་1910 11 12་སྐབས་ལ། མན་ཇུ་ལ་ཡ་བྱས་པའི་སྐབས་ལ་རེད། ག་རེ་བྱས་ཟེར་ན་མན་ཇུ་གིས་ཨ་ནི་མན་ཇུ་རྒྱལ་ཁབ་འཛུལ་བྱས་ནས་ལོ་250་ཅིག་གི་རྒྱ་ནག་ཨ་ནི་མན་ཇུ་གི་མངའ་ཁོངས་ཨ་ནི་ད་མཐའ་མ་1911་ལ་ཨ་ནི་མན་ཇུ་ལོག་བྱས་ཨ་ནི་ཐེངས་དང་པོ་1912་ལ་རྒྱ་ནག་སྤྱི་མཐུན་དེ་འདྲ་བྱུང་བ་རེད། འདི་རྒྱ་ནག་གི་དངོས་ཡོད་ཀྱི་ལོ་རྒྱུས་རེད། བྱས་ཙང་འདི་ལོ་རྒྱུས་དེ་ང་ཚང་མས་ད་1910་གི་ལོ་མཇུག་དང་11་སྐབས་ལ་ག་རེ་བྱུང་བ་རེད་ཟེར་ན། རྒྱ་ནག་ནང་ལོགས་ལ་ཡ་ཤུགས་ཆེན་པོ་ཆགས་ཀྱི་ཆགས་ཀྱི་ཆགས་ཀྱི་བྱས་ནས་འདིའི་སྐབས་ལ་ད་སྤྱི་མཐུན་རྒྱལ་ཁབ་འདི་1912་ལ་ཁྱབ་བསྒྲགས་མ་བྱས་པའི་སྔོན་ལ་ས་གནས་ཁག་མང་པོ་ཅིག་ནང་ལོགས་ལ་ཡ་དམག་གི་ནུས་པ་ཤུགས་ཆེན་པོ་བྱུང་བྱས། ཨ་ནི་གཞུང་མགོ་རྟིང་སློག་ཡས་ཀྱི་དུས་ཚོད་སླེབས་པའི་སྐབས་ལ། ཐབས་ཤེས་གཅིག་རྒྱ་ནག་ནང་ལོགས་ནས་ངོ་རྒོལ་བྱེད་མཁན་ཁོ་ཚོ་གི་ཐབས་ཤེས་གཅིག་ག་རེ་ཟེར་ན། ཁོངས་ལ་ཡོད་པ། ཡང་ན་མན་ཇུ་དང་འབྲེལ་བ་ཡོད། ནང་ལ་ཨ་ནི་རྒྱ་ནག་ད་ལྟ་ད་གྱེན་ལོག་བྱས་བཞིན་པ་དེ་ཚོས་ཐོབ་ཐང་དགོས་ཀྱི་ཡོད། ང་ཚོས་ཀྱི་ཨ་ནི་ཐོབ་ཐང་རྩོད་དགོས་ཀྱི་ཡོད་ཟེར་བྱས་འདི་ཐབས་ཤེས་བྱས་རེད། ག་རེ་ལ་སྔོན་མ་ཡིན་པ་ཡིན་ན་རྒྱལ་ཁབ་གཅིག་གིས་ཨ་ནི་རྒྱལ་ཁབ་གཞན་པའི་སྒང་ལ་བཙན་འཛུལ་བྱས་པའི་སྐབས་ལ་རྒྱལ་ཁབ་གཞན་པའི་གི་བདག་དབང་ག་རེ་ཡིན་པ་ཡིན་ནའི། དེའི་གི་མངའ་ཁོངས་ལ་ཡ་འགྲོ་སྲོལ་དེ་རྒྱ་ནག་གིས་ཐབས་ཤེས་ག་རེ་བྱས་བསྡད་ཡོད་རེད་ཟེར་ན། 1910 11 12་ནང་ལ་མན་ཇུ་གི་མངའ་ཁོངས་ལ་ཡོད་པའི་རྒྱལ་ཁབ་དེ་ཚོ་ཁོང་ཚོའི་ཡིན་ཞེས་ལབ་ཀྱི་ཡོད་རེད། མན་ཇུ་དང་འབྲེལ་བ་ཡོད་པའི་གི་རྒྱལ་ཁབ་ཚོའི་གི་བདག་དབང་ཡོད་ཅེས་བྱས་འདི་འདྲའི་གི་ཐབས་ཤེས་བྱས་ནི་ཨ་ནི་བོད་བར་ལ་ཡ་ད་དེ་དུས་ཨ་ནི་མཆོད་ཡོན་གྱི་འབྲེལ་བ་ཡོད་པ་སོང་ཙང་མན་ཇུ་གི་ཨམ་བན་ཡང་ཅིག་ཨ་ནི་ལྷ་ས་ལ་ཡོད་པ་སོང་ཙང་ཨ་ནི་བོད་ འདི་ཨ་ནི་ཁོ་རང་ཚོས་བརྩིས་པ་མ་ཚད་འདི་སྒང་ལ་ཡང་ང་ཚོ་བདག་དབང་ཡོད་བྱས་བྱས་ཁོ་ཚོས་ཡང་དམག་མི་བཏང་ནས་དམག་མི་བོད་པའི་དམག་མི་དེ་ལ་ཡང་རྒྱ་ནག་གི་དམག་མི་དེ་ལ་ཡང་མཐའ་མ་དམག་མི་ཆ་ཚང་ཕུད། མན་ཇུ་ཨམ་བན་ཡང་ཕར་ཕུད་བྱས་ཨ་ནི་བོད་ནང་ལོགས་ནས་རྒྱ་མི་ཆ་ཚང་ཕུད་བྱས་ཨ་ནི་རང་བཙན་ཡིན་པའི་ཁུངས་དེ་གསལ་པོ་བྱས་སྒྲུབ་ཐུབ་པ་བྱུང་ཡོད་རེད། འདི་ཡིན་པ་སོང་ཙང་1912་ལ་ཡ། རྒྱ་ནག་ནང་ལོགས་ལ་རྒྱ་ནག་སྤྱི་མཐུན་རྒྱལ་ཁབ་བྱུང་བ་གསར་དུ་བཙུགས་ཐུབ་པ་བྱུང་བས་ནས། དེ་དུས་བོད་དེ་སྔོན་འདི་སྐབས་ལ་རང་བཙན་གནས་བསྡད་ཡོད་རེད། ཨ་ནི་1913་ལ་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་བོད་ནང་ལ་ཡ་ཕེབས་ཚར་བས་ནི་ཨ་ནི་ཕ་གི་ནང་ལ་ཡ་ད་ང་ཚོ་སྔོན་མ་ཡི་རང་བཙན་ཡིན། ད་ལྟ་མ་འོངས་པ་ནས་ང་ཚོ་རང་བཙན་རང་བྱས་ནས་བསྡད་ཀྱི་ཡིན་ཟེར་གྱི་འདི་བོད་གཞུང་བོད་མི་མང་ཨ་ནི་བོད་རྒྱལ་ཁབ་ཀྱི་ཐོབ་ཐང་འདི་བྱེད་ཡག་གི་ཐབས་ཤེས་ཀྱི་ཐོག་ནས་ཨ་ནི་ཆུ་གླང་རྩ་ཚིག་ངོས་འཛིན་བྱེད་དགོས་ཡ་འདི་གལ་ཆེན་པོ་རེད། འདི་ཙམ་མ་རེད། ད་རང་གི་ལོ་གཅིག་གཞུག་ལ་1914་ལ་ཨ་ནི་རྒྱ་གར་མཉམ་དུ་རྒྱ་གར་ད་འདི་སྐབས་ལ་དབྱིན་ཇི་མངའ་ཁོངས་ཡིན་པ་སོང་ཙང་རྒྱ་གར་མཉམ་དུ་ཨ་ནི་ཆིངས་ཡིག་བཞག་བྱས་ཨ་ནི་དཔེ་ཆ་བཞག་ན་ད་ལྟ་སིམ་ལ་ཨ་གི་རི་མེན་ཊི་ལབ་ཡ་དེ་དང་མེག་མོ་ཧན་ཊི་རི་ཊི་ས་མཚམས་འདི་གཉིས་ཆ་བཞག་ཡ་བཞག་བྱས་ཨ་རུ་ན་ཅལ་འདི་རྒྱ་གར་ས་མཚམས་རྒྱ་གར་གྱི་ཆ་ཤས་ཆགས་ཡ་འདི་དེ་འདྲའི་གི་ལོ་རྒྱུས་གཅིག་རེད། མེག་མོ་ཧན་ཊི་རི་ཊི་ལབ་འདི་དཔེ་ཆ་བཞག་ན་ཨ་རུ་ན་ཅལ་འདི་གང་ད་ལྟའི་རྒྱ་གར་གྱི་ཨ་རུ་ན་ཅལ་ལབ་ཡ་འདི་རྒྱ་གར་གྱི་ཆ་ཤས་འདི་བར་ལ་ཡ་འབྲེལ་བ་སྐོར་ཡོད་མ་རེད། བོད་རང་བཙན་ལྡན་པའི་རྒྱལ་ཁབ་ཀྱི་གཞུང་འདི་དབྱིན་ཇིའི་སྐུ་ཚབ་ལྷན་དུ་ཐག་གཅོད་རྒྱལ་ཁབ་གཉིས་ཀྱིས་ཐག་གཅོད་བྱས་ནས་ཨ་ནི་མེག་མོ་ཧན་འདི་ནས་ཤིམ་ལ་ཆིངས་ཡིག་འདི་ཨ་ནི་སྤྱི་ཟླ་7་པའི་ནང་1914་གི་སྤྱི་ཟླ་7་པའི་ནང་ཐོག་ནས་ག་རེ་ཁུངས་སྐྱེལ་ཐུབ་ཀྱི་འདུག་ཟེར་ན་རྒྱལ་བ་སྐུ་ཕྲེང་13་པས་འདི་སྐབས་ལ་ཡང་རང་བཙན་གསལ་བསྒྲགས་གནང་པ་མ་ཚད་མཐུད་བྱས་གནས་ཡག་ཆེད་དུ་ཨ་ནི་སོག་ཤར་ལ་ག་ས་ནུབ་ལ་ཡ་སོག་པོ་བྱས། ཨ་ནི་ལྷོ་ནང་ལ་ཡ་དབྱིན་ཇིའི་གཞུང་བྱས། ཨ་ནི་ཤར་ཕྱོགས་བྱས་ཚང་མ་མཉམ་དུ་འབྲེལ་བ་ཉར་བྱས་སོ་སོའི་རྒྱལ་ཁབ་འདི་རང་བཙན་ངོ་མ་ཡིན་པ་ཨ་ནི་བསྐྱར་ལེན་བྱས་པ་མ་ཚད་ཡང་ལྷག་པར་དུ་བོད་ནང་ལོགས་ལ་ཡ་ཨ་ནི་བསྐྱར་གསོ་བྱེད་ཡ། བོད་ནང་ལོགས་ལ་ཡ་དམག་མི་གསར་པ་བཙུགས་ཡ། ཉེན་རྟོག་པ་གི་ལམ་ལུགས་གསར་པ། དངུལ་དེང་ཁྲིམས་དང་མཐུན་པ་བཟོ་ཐུབ་ཡ། འདི་ནང་བཞིན་བསྒྲགས་གཏམ་འདི་འདྲའི་ཡན་ཆད་ནས་ཨ་ནི་ཁུངས་སྐྱེལ་བྱས་འཛམ་གླིང་ཁྱོན་ཡོངས་ཀྱི་རང་བཙན་གནས་བབ་གནས་ཐུབ་ཡ་སྤྱི་ནང་ལོགས་ངོས་འཛིན་བྱེད་ཐུབ་ཡ་གི་ཐབས་ལམ་འདི་འདྲའི་གནང་མ་འདྲ་མང་པོ་རྒྱལ་བ་སྐུ་ཕྲེང་13་པས་འདུ་ཚིགས་ཅིག་སྤེལ་ཡོད། འདིའི་བརྒྱུད་རིམ་འདི་ཨ་ནི་ད་ད་ལྟ་རྒྱལ་བ་སྐུ་ཕྲེང་14་པས་མུ་མཐུད་བྱས་ད་ལྟ་ཡིན་པ་ཡིན་ནའི་གསུང་ཡས་ལ་ཡ་ལོ་རྒྱུས་གཅིག་ནང་ལ་བྱས་གཞི་རྟེན་ཆགས་ཡས་དེ་འདི་རེད། ལགས་སོ། ཐུགས་རྗེ་གནང་། རྣམ་རྒྱལ་སྒྲོལ་དཀར་ལགས་གསུང་ཞིག་གི་འདི་ཐོག་ལ། ལགས་སེ། ད་རྒྱ་ནག་གི་ལོ་རྒྱུས་ཐོག་ནས་སྐད་ཆ་བཤད་ཡོང་དུས། དུས་གཅིག་ལ་ཁོ་རང་ཚོས་ཀྱི་སྐད་ཆ་ཁོ་ཚོ་དུས་རབས་7་པ་སྐབས་སུ། ཆོས་རྒྱལ་སྲོང་བཙན་སྒམ་པོ་ཡིན་པའི་སྐབས་སུ་རྒྱ་ནག་གི་ཀོང་ཇོ་ལེན་བྱས། རྒྱུ་མཚན་དེ་ལ་གཞི་བཞག་པའི་ཐོག་ན་དང་འབྲེལ་བ་ཆགས་ཀྱི་ཡོད་པ་དང་། རྒྱ་ནག་གི་ཆ་ཤས་ཡིན་པའི་གི་དེ་འདྲའི་ཚོའི་གི་འགྲེལ་བཤད་རྒྱག་སྟངས་དེ་འདྲའི་ཅིག་དུས་གཅིག་ལ་བརྒྱབ་པ་རེད། དེ་དང་དེ་རྒྱུ་མཚན་ཅི་མེད་པ་ཅིག་དང་ཁུངས་གཏད་བྱ་བའི་ཐོག་ནས་ད་ཉེ་ཆར་འདྲ་པོ་ཆ་བཞག་ན་སོ་སོའི་ངོས་ནས་དོ་སྣང་བྱས་ཅིག་གི་འགྲེལ་བཤད་རྒྱག་སྟངས་འདི་ད་ལྟ་ང་རང་ཚོའི་གི་སོག་ཡུའན་ཌའི་ནེ་སི་ཊི་ཅིག་ཡོད་རེད་བ། འདི་ཁོ་རང་ཚོའི་གི་བེད་སྤྱོད་བཏང་ཡ་ཅིག 1278 79་འདྲ་པོ་ཆགས་ཀྱི་འདུག་དེ་ནས་འདུག་རེད། འདིའི་གི་དུས་ཚོད་དེ་ལ་ཡ་ཨ་ནི་ཆགས་བསྡད་ཀྱི་ཡོད་རེད། ཡུའན་གྱི་རྒྱལ་རབས་ཆགས་བསྡད་ཀྱི་ཡོད་རེད། འདི་ནས་ད་བོད་རྒྱ་ནག་ཆ་ཤས་རེད་ཟེར་བྱས་དེ་འོ་ཡིན་པ་ནས་དུས་ཚོད་དེའི་སྐབས་སུ་ཨ་ནི་སོག་པོ་དང་ཅིག་དང་དམིགས་བལྟས་པ་ཡིན་ན་རྒྱ་ནག་གི་ཁོ་རང་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད། ཧམ་བཤད་རང་ཆགས་བསྡད་ཡོད་རེད། ཁོ་རང་གི་འོག་ལ་བསྡད་མཁན་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཚོའི་ཧམ་བཤད་དེ་ལ་ཡ་རྒྱུ་མཚན་ མེད་པ་ཅིག་ག་རེ་ཞུ་ན་དུས་གཅིག་ལ་ཨ་ནི་རྒྱ་གར་གྱི་དབྱིན་ཇི་གི་རྒྱལ་ཁབ་འོག་ལ་ཡིན་པ་ལྟ་བྱས། དུས་གཅིག་ལ་ཡ་དབྱིན་ཇི་རྒྱལ་ཁབ་དེ་ཁོ་རང་གི་ས་ཆ་ཡིན་པ་ལ་གཞི་བཞག་བྱས། ད་ད་ལྟ་ཡིན་ནའི་རྒྱ་གར་གྱི་དེ་འདྲའི་འདྲ་བོ་ཅིག་འགྲེལ་བཤད་འདྲ་བོ་ཆགས་བསྡད་ཀྱི་འདུག་ར། བྱས་ཙང་ཡུ་རང་ཚོ་ཡོན་རྒྱལ་རབས་སྐོར་ལ་སྐད་ཆ་བཤད་ཡོང་དུས། སོག་པོའི་རྒྱལ་རབས་སྐོར་ལ་སྐད་ཆ་བཤད་ཡིན་ནའི་སོག་པོའི་འོག་ལ་རེད། བྱས་ཙང་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། ད་ཅི་བསྟན་འཛིན་བརྩོན་འགྲུས་ལགས་གསུངས་པ་ནང་བཞིན་རེད། མན་ཇུ་རྒྱལ་རབས་སྐབས་སུ་ཁོང་ཚོ་སྐད་བཤད་ཡ་དེ་རེད། ཆིང་ཌའི་ནེ་སི་ཊི་འདྲ་བོ་ཆ་བཞག་ན་1612བར་དུ་ད་ཁོ་རང་ཚོའི་གི་རྒྱ་ནག་དམར་ཤོག་གི་ཀོ་མུ་ནིསྚ་གཞུང་ཙ་གུང་ཁྲན་ཏང་དང་གོ་མིན་ཏང་གི་སྲིད་གཞུང་འདི་སྲིད་གཞུང་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་སྐབས་སུ་ཡང་བོད་ག་རེ་ཞུ་དགོས། བོད་རྒྱ་ནག་གི་ཆ་ཤས་རེད་ཟེར་བ། རྒྱུ་མཚན་དེ་ལ་གཞི་མན་ཇུ་འདི་བོད་འདི་མན་ཇུ་རྒྱ་ནག་དེ་ལ་ཡ་མན་ཇུ་གི་སྲིད་གཞུང་འདི་གི་ཆ་ཤས་རེད་ཟེར་བྱས་ཡང་འགྲེལ་བཤད་དེ་འདྲ་ཞིག་རྒྱག་བསྡད་ཡོད། ད་བེད་སྤྱོད་བཏང་ཡ་ཅིག་རེད་ཤག་ཨ་ནི་མིང་འདི་འདྲ་བོ་ཆ་བཞག་ན་ཡོན་ཆིང་ཌའི་ནེ་སི་ཊི་ལབ་བྱས་འགྲེལ་བཤད་དེ་འདྲ་རྒྱག་བྱས། ཕྱི་ལོགས་ལ་ཁྱབ་བསྒྲགས་བཏང་། བོད་འདི་རྒྱ་ནག་ཆ་ཤས་རེད། བྱས་ཙང་ཨ་ནི་རང་བཙན་རྩོད་ཡ་ཡིན་པས་ན་རྩོད་ཡ་གི་རྨང་གཞི་ཡོད་མ་རེད་ཟེར་བྱས་ཁོ་རང་ཚོར། བྱས་ཙང་དེ་ཚོ་འདྲ་བོ་ཆ་བཞག་ན་ཁོ་ཚོའི་དྲིལ་བསྒྲགས་ཤུགས་ཆ་བཞག་ན་རྒྱ་གར་ལ་ཡིན་པ་ནས་སོ་སོས་ཐེངས་ཁ་ཤས་ཤིག་དོ་སྣང་བྱུང་མྱོང་ཡོད། གི་དཔོན་རིགས་ཁག་གི་ཡིག་ཚད་བཏང་ཡ་ནང་ལོགས་ལ་ཁོ་ཚོའི་གི་ལྟ་བ་དེ་ཚོ་ལ་ཡིན་ནའི་ད་ག་རང་སྐད་ཆ་བཤད་ཡོང་གི་འདུག་ཡུ་ཨེན་ཌ་གི་མིང་འདོན་བྱས་ད་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པའི་སྐད་ཆ་བཤད་སྟངས་དེ་འདྲ་ག་རེ་ག་རེ་བྱུང་མེད། ད་ག་ཞུ་ལ་ཅིང་གི་ཌའི་ནེ་སི་ཊི་རྗེས་ལ་ཡང་ང་རང་ཚོ་གི་རྩོད་པ་གལ་ཡོད་རེད་བསམ་གྱི་མི་འདུག་བྱས་ཙང་དེ་ཚོ་ཚང་མ་ཧམ་བཤད་རང་གི་འགྲེལ་བརྗོད་བྱེད་སྟངས་ཅིག་ཁོ་རང་ཚོ་ཡིན་ནའི་སོག་པོའི་འོག་ལ་ཆགས་བསྡད་ཡོད་རེད། མན་ཇུའི་འོག་ལ་ཆགས་བསྡད་ཡོད་རེད། ཡིན་ད་དུང་བོད་རྒྱ་ནག་གི་ཆ་ཤས་ཁུངས་སྐྱེལ་དེ་འདྲ་བྱེད་པ་ཡིན་ཡང་ཅིག་ལ་ཆགས་ཀྱི་འདུག་བྱས་ཙང་དེ་ཚོའི་ཐོག་ལ་ཡ་ག་ཞུ་དགོས་རེད། རྒྱབ་པ་ཡིན་ནའི་འགྲེལ་བཤད་གསལ་བོ་རྒྱག་དགོས་ཡ་ཅིག་དང་། དེའི་ཐོག་ལ་ཡང་ང་ཚོ་སྤོ་གལ་ཆེན་པོ་མེད་འགྲོ་བསམ་པའི་ཐོག་ནས་འདི་སོ་སོའི་གི་བསམ་ཚུལ་འདྲ་བོ་ཅིག་ཡིན། ལགས་སོ། ཐུགས་རྗེ་གནང་། སྙིང་རྗེ་ལགས་གསུངས་བཤད། སྙིང་རྗེ་ལགས་འདི་ཐོག་ལ་ག་རེ་རྒྱ་ནག་གི་དམར་ཤོག་གིས་ད་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཁོངས་ཀྱི་ལབ་ཀྱི་ཡོད་རེད་བ། རྒྱ་ནག་དམར་ཤོག་གི་དམར་ཤོག་དང་རྒྱ་ནག་གི་ད་གུང་ཁྲན་ཏང་དེ་ཚོ་གི་འདི་ཐོག་ལ་སྙིང་རྗེ་ལགས་འདི་ལ་ལན་ག་རེ་རྒྱག་ཡོད་ན། ཨ་ལས་ལ་ད་འདི་ད་ཚོ་འདི་བརྩོན་འགྲུས་དང་རྣམ་རྒྱལ་ལབ་པ་ནང་བཞིན་ད་འདི་ད་དཔེ་དེ་རྫུན་མ་རྫུན་རྐྱང་རེད་བ། དེ་ང་འདྲ་བོ་ནི་རྒྱ་མིས་འདི་འདྲའི་དཔེ་དེ་གནའ་སྔ་མོ་ནས་བོད་ཆ་ཤས་རེད་ལབ་ནི་ང་འདྲ་བོ་ནི་ཡག་ག་འདུག་གང་ཡིན་ཟེར་ན་འདི་རྫུན་མ་རྫུན་མ་འདི་ཁོ་རང་ཚོའི་སོ་སོའི་རྫུན་མ་དེ་མ་དེ་ཅིག་བྱ་མེད་རྒྱུ་སྐད་ཆ་དེ་མ་ཐོན་ཡོང་འདུག་མི་སུ་གཅིག་ཡིད་ཆེས་ཀྱི་ཡོད་མ་རེད། ད་འདི་རྒྱ་མི་ཁོ་རང་ཚོས་ཧ་གོ་གི་རེད། དེ་མིན་པ་འཛམ་བུ་གླིང་མི་ཚང་མས་ཧ་གོ་གི་རེད་བ། ལོ་རྒྱུས་བསྟན་པ་ཡིན་ན་ཞེ་དྲག་བྱེད་འོང་བ། ཁྱེད་རང་823གྱི་ཆིངས་ཡིག་འདི་བསྟན་བཞག་འདི་རེད་བ། བོད་བོད་ཡུལ་ན་སྐྱེས། རྒྱ་རྒྱ་ཡུལ་ན་སྐྱེས་ཟེར་ལབ་རེད་བ། དེ་འདི་ཁོང་ཚོ་གནའ་སྔ་མོ་རེད་ལབ་དུས་ཁོ་རང་ཚོ་བྱབ་ཆུང་ཡིན་གྱི་རྣམ་པ་དེ་མང་བསྟན་གྱི་འདུག་བ། དེ་ང་འདི་ལ་སེམས་ཁྲལ་མི་འདུག་ད་འདི་ལབ་ན་ཡག་ག་འདུག་རེད་བ། ད་གནད་འགག་ཅིག་ག་རེ་ལབ་ན། ཆིང་གི་དུས་ཚོད་སྐབས་སུ་བར་ཅིག་ལ། བོད་པའི་གི་ང་ཚོ་ལོ་རྒྱུས་འདི་མང་པོ་ཅིག་ང་ཚོ་དེ་བཙན་བྱོལ་ནང་བསྡད་མཁན་ལབ་ནི་རེད། སྤྱིར་བཏང་ང་ཚོ་བོད་པའི་མང་པོ་ཅིག་མཁྱེན་གྱི་ཡོད་མ་རེད། དྲང་པོ་བཤད་པ་ཡིན་ན། བར་ཅིག་ལ་བོད་པའི་གི་ཆིང་གི་དཔེ་དེ་ག་ལབ་དགོས་རེད། མངའ་དབང་མང་པོ་ཅིག་བོད་པའི་གི་ཆ་ཚང་ཁས་ལེན་ཡོད་རེད། ད་བར་ཅིག་ལ། དཔེར་ན་ཆ་བཞག་ན། མི་དབང་ཕོ་ལྷ་གིས་བོད་ཀྱི་རྒྱལ་པོ་རེད་ཟེར་གྱི་ཆོ་ལོ་ཞིག་ཡོད་རེད་བ། མཚན་འདི་ཊའི་ཊལ་འདི། འདི་ཆིང་གོང་མ་རང་གིས་མར་གནང་རྒྱུ་བྱས། ད་ག་ནང་བཞིན་བོད་པའི་གི་བླ་མ་ཆེ་རི་ཆེ་ཚད་གང་ཚང་རྦད་དེ་ཆིང་གི་གནོན་ཤུགས་འོག་ནས་རེད་བ། ཐད་ཀར་མེད་ནས་ད་རྒྱབ་ལོགས་ནས་གང་ཅི་བྱས་ནས་གང་ཅི་ཁོང་ཚོས་གི་ད་གནོན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བར་ཅིག་ལ། རེད་བ། ད་ག་ནང་བཞིན་བོད་ནང་ལོགས་ལ་རྦད་དེ་ནང་འཁྲུག་མང་པོ་ཞིག་བརྒྱབ་བྱས་དུས་ཆིང་དམག་མི་བོད་ནང་སླེབས། དེ་དེ་བར་ཅིག་ལ་རྦད་དེ་ཆིང་གི་དེ་ལ་གོ་གནས་དེ་ལ་ཁས་ལེན་གྱི་ཡོད་རེད་ད། རེད་བ། ཆིང་གི་མངའ་དབང་འོག་ལ་ཡིན་ནའི་རྦད་དེ་བོད་རྒྱ་ནག་ཆིང་གི་ཐད་ཀར་འོག་ལ་ད་མ་རེད་དེ། དེ་འདྲའི་གང་ཅི་ཁོང་ཚོའི་གི་དབང་ཤུགས་ཁས་ལེན་གྱི་ཡོད་རེད། ད་ཡིན་པ་ཡིན་ནའི་གནད་འགག་ཅིག་ག་རེ་ལབ་ན་ད་ཅི་བརྩོན་འགྲུས་དང་རྣམ་རྒྱལ་ལབ་པ་ནང་བཞིན་ཆིང་དེ་མི་རིགས་དེ་ཡང་ཁོང་ཚོས་མན་ཇུ་ཡིན་གསུང་གི་ཡོད་རེད་བ། རྒྱ་མི་ཁོ་རང་ཚོས་ཀྱང་དེ་རྦད་དེ་ཆིང་སྔོན་མ་རྦད་དེ་ཆིང་གི་འོག་ལ་བོད་པ་དེ་བསྡད་རྒྱུ་དེ་ཨ་ནི་རྦད་དེ་ང་ཚོའི་རེད་ལབ། ཡང་ཕྱོགས་གཅིག་ནས་ཆིང་མི་དེ་ཨ་ནི་རྦད་དེ་བོད་པ་རྒྱ་མི་མ་རེད་ལབ་ཀྱི་རེད་བ། དེ་རྒྱ་མི་ཁོ་རང་ཚོ་སྐོར་དེ་འགལ་བ་དེ་སེལ་དགོས་རེད་བ། འདི་ང་ཚོ་འདི་ངས་མཁྱེན་འདི་གལ་ཆེན་པོ་དཔེ་རེད་བསམ། ཨ་ནི་དེ་ནས་ལྷག་པར་དུ་ད་ལྟ་ད་ཅིག་ལོ་རྒྱུས་ཐོག་ནས་རང་བཙན་གསལ་བསྒྲགས་བསྐྱངས་པ་རེད། འདི་ཁོ་སྐུ་མདུན་སྐུ་ཕྲེང་13་བོད་ནང་ལ་ཡར་ཕེབས་ཐུབ་རེད། འདི་ད་ག་ནང་བཞིན་བྱས་ཏེ་བོད་ཀྱི་ད་ཅིག་རྒྱལ་ཁབ་ཡར་རྒྱས་བཏང་ཡ་ཆེད་ད་ཅི་ཚུན་ཚོད་གསུངས་པ་ནང་བཞིན་རེད། དམག་གི་ཡར་རྒྱས་བཏང་ཡ་ནི་རེད། ཚན་རིག་གི་ཡར་རྒྱས་མང་པོ་ཞིག་བཏང་རེད་དེ། མཐའ་མ་དེ་ལ་ཡང་ང་ཚོ་རང་བཙན་ཤོར་བ་ད། འཛམ་བུ་གླིང་དཔེར་ན་ཆ་བཞག་ན་སྐབས་དེ་དུས་ང་རང་ཚོའི་གི་རང་བཙན་གསལ་བསྒྲགས་དཔེ་ད་གསལ་བསྒྲགས་ཆ་ཚང་བྱས་པ་ནི་འཛམ་བུ་གླིང་སྐབས་དེ་དུས་སྟོབས་ཤུགས་རྒྱལ་ཁབ་དེ་སྟེང་གི་ཁས་ལེན་གྱི་ཡོད་མ་རེད། རོ། སྐབས་དེ་དུས་དབྱིན་ཇི་ཡོད་ན་མེད་ན་དེ་དབྱིན་ཇི་གཞུང་དེ་རོ། ད་ཅི་བརྩོན་འགྲུས་གསུངས་སོང་། མེག་མོ་ཧན་ལའིན་གྱི་བོད་པ་ལ་ཆིངས་ཡིག་བཞག་ཡས་ཀྱི་ཐོབ་ཐང་མེག་མོ་ཧན་ལའིན་བཞག་ཡས་ཐོབ་ཐང་སྤྲད་ཀྱི་ཡོད་རེད་དེ། ཡང་བོད་དེ་རྒྱ་ནག་གི་མིང་ཙམ་གྱིས་འདང་བ་རེད། ཨ་ནི་བོད་དེ་ཕྱི་དང་ནང་ལ་དུམ་བུ་གཉིས་བཏང་དགོས་རེད། འདི་འདྲའི་གི་རོ་གནོན་ཤུགས་དེ་ང་ཚོར་ཡོད་རེད་བ། དེ་ད་ལྟ་ཡང་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ལྟ་ཅིག་གི་ལམ་དབུ་མ་རེད་ཟེར་གྱི་ཡོད་རེད་དེ། མི་སྒེར་གཅིག་གི་རང་བཙན་གྱི་འདོད་པ་བཤད་ཀྱི་ཐོབ་ཐང་ཡོད་རེད་བ། མང་ཚོགས་དང་བཤད་སོང་ན་ཡང་རྦད་དེ་ཁོ་ཨ་ནི་ཅིག་གི་བོད་གཞུང་ལ་འགལ་གྱི་འདུག་ཟེར་སོ་རོ་འགྲོ་འདི་འདྲའི་ད་དཔེ་ཅིག་མ་ད་ལྟ་ཉེ་ཆར་རྣམ་རྒྱལ་དེ་མང་པོ་ཅིག་རྣམ་རྒྱལ་དཀར་གྱི་འདུག་བ། འདི་གནོན་ཤུགས་འདི་སྤྲད་བསྡད་ཀྱི་ཡོད་རེད་བ། འདི་ང་ཚོ་འདི་གནད་འགག་འདི་ཧ་གོ་གལ་ཆེན་པོ་རེད་བསམ་གྱི་འདུག་གནོན་ཤུགས་ག་ཅིན་སྤྲད་ཀྱི་ཡོད་རེད། འདི་སྤྲད་མཁན་རྒྱབ་ལོགས་ལ་ཆབ་སྲིད་ཀྱི་གནད་འགག་ག་རེ་ཡོད་རེད། རེད་བ། གཞུང་གི་ཁོ་རང་ཚོ་མི་སྣ་འདི་ཚོ་འགྲིག་གི་འདུག་ཁོ་གཞུང་འབྲེལ་གྱི་རེད་བ། བཀའ་ཤག་གི་ལས་བྱེད་འདི་གས་འདི་བོད་ཁ་ས་འདི་ག་འདི་དབུ་མའི་ལམ་ལ་འགྲོ་ན་འགྲིག་གི་འདུག་རེད་བ། ཡིན་ནའི་མི་སྒེར་གཅིག་གི་རང་བཙན་གྱི་སྤྱི་འཐུས་བྱས་ནའི་རེད། ཁོ་འཐབ་རྩོད་པ་བྱས་ནའི་རེད། རེད་བ། བསམ་ཚུལ་བཤད་ན་འདི་ལ་ད་ང་ཁྱེད་རང་ལ་མོས་མཐུན་མེད་ལབ་ན་འགྲིག་གི་རེད་དེ། ཡིན་ནའི་འདི་ལ་དཔེ་འབུར་འཇོམས་བྱས་ན་ཅིག་འདུག་བ། འདིའི་ཆབ་སྲིད་གནད་འགག་འདི་ག་ནས་སླེབས་ཀྱི་ཡོད་རེད། འདི་ང་ཚོས་མཁྱེན་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་ག་རང་ཡིན་ས་རེད། ཉིན་ཤས་ལས་གཞན་པའི་གསུང་ཡ་ཡོད་པས་འདི་ཐོག་ལ། ད་ངས་འདི་ཞུ་དགོས་རྒྱུ་མཚན་ག་ཚོད་ཐོབ་རྒྱ་ཅིག་ཕ་ཁ་འཐོར་དགོས་ཟེར། འདི་ཁ་འཐོར་མ་ཚང་མ་འབྲེལ་བ་ཡོད་རེད་ད་འདི་གས་འདི། རེད་བ། འདི་ང་ཚོ་འདི་གནད་འགག་འདི་མཁྱེན་འདི་གལ་ཆེན་པོ་རེད། ག་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་འདི་མིན་ན་སོ་སོའི་མགོ་ལ་སོ་སོས་རྒྱུག་པ་རག་ཡག་ལས་ཀ་བྱེད་ཀྱི་འདུག་བ། བོད་པའི་ཆབ་སྲིད་གནད་འགག་མགོ་མ་ཚོས། འདི་རྣམ་པ་ཚོ་ད་ཅིག་ང་ཚོ་བོད་པ་འདི་ཏོག་ཙམ་ཅིག་བསམ་བློ་བཏང་ཡ་གལ་ཆེན་པོ་རེད་བསམ་ལགས། ཨོ་ལགས་སོ། ཨ་ནི་ད་ལྟ་གི་ད་ལྟ་མི་མང་ལ་འདི་ཁོ་ཚོ་ལ་དྲི་བ་ལ་ཡ་དམིགས་བསལ་དྲི་བ་གང་ཡང་མི་འདུག་ཟེར། ཁ་ཤས་ཀྱིས་ང་ཚོ་གི་མི་ཁ་ཤས་འདི་སྔོན་ལ་དྲི་བ་ག་རེ་གསུངས་འདུག་ད་1913་སྐབས་ལ་ང་ཚོ་གི་ད་རྒྱལ་དབང་སྐུ་ཕྲེང་13་གིས་ད་བོད་རང་བཙན་ཡིན་པའི་གསལ་བསྒྲགས་བྱེད་དགོས་དེ་དེ་ག་ཚོད་གནད་འགག་ཡོད་པ་དང་། ཡང་འདི་གསལ་བསྒྲགས་བྱས་ནས་ང་ཚོ་གི་བོད་པ་འཐབ་རྩོད་ལ་ད་གནས་སྐབས་འཐབ་རྩོད་ལ་ག་ཚོད་ཕན་ཐོགས་པ་དང་། འདི་ཐོག་ལ་ཡང་ཅིག་ཁྱེད་རྣམ་པ་ཚོ་དེ་ལ་བསམ་ཚུལ་འདྲ་བོ་ཡོད་ན་དེ་ཐོག་ལ་ག་འདྲས་ཡིན་ན། དེ་བོད་རང་བཙན་གསལ་བསྒྲགས་ལབ་པའི་གི་འདི་བརྒྱུད་ནས་བརྒྱུད་རིམ་ནས་ཡང་འདི་སྐབས་ལ་གི་གསལ་བསྒྲགས་གནང་དགོས་ཀྱི་གནང་ནས་ཡང་ད་བར་དུ་ང་ཚོ་གི་བོད་པ་འཐབ་རྩོད་ལ་ད་གི་གནས་སྐབས་དེ་ལ་ང་ཚོ་གི་ག་ཚོད་ག་རེ་ཟེར་ཤུགས་རྐྱེན་ག་ཚོད་ང་ཚོ་འཐབ་རྩོད་ལ་ཕན་ཐོགས་ཡོད་མེད་ལབ་ཡ་ཅིག་རེད་བ། འདི་ཐོག་ལ་ཅིག་ངས་དྲི་བ་འདི་འགོ་ཚུགས་ན་ཉིན་བྱེད་ལགས། དེ་འདི་སྤྱིར་བཏང་ང་ཚོ་ད་ཅི་ང་ཚོ་གོང་དུ་ཞུས་པ་ནང་བཞིན་ང་ཚོ་ཚང་མས་ཀྱི་འདི་ལོ་རྒྱུས་དྲན་གསོ་བྱས་ཏེ་གལ་ཆེན་པོ་རེད་བ། དེ་རིང་སང་ང་ཚོ་ག་རེ་ཆགས་བསྡད་ཤག་ལབ་ན། ད་ཅིག་གི་ལོ་རྒྱུས་འདི་ཞེ་དྲག་དོ་སྣང་མ་བྱས། འཛམ་བུ་གླིང་གི་ཁྲ་ཁྲ་སིལ་སིལ་མང་པོ་བྱས། ཨ་ནི་ཆབ་སྲིད་ཀྱི་ཐོག་ནས་དབུ་མའི་ལམ་གྱི་ནུས་པ་དེ་ཤུགས་ཆེན་པོ་བྱས། དེ་ལ་དེ་མང་པོ་ཅིག་གིས་ད་དཔེ་ད་སྔོན་མ་བོད་རང་བཙན་དེ་ཅིག་ཡང་བསྐྱར་ཅིག་བསྐྱར་གསོ་བྱེད་ཐུབ་ཡས་མེད་པའི་རྩ་ནས་མེད་པའི་བཟོ་འདྲ་ཅིག་བྱེད་ཐུབ་ཀྱི་རེད་ཟེར་ངས་ལབ་ཀྱི་ཡོད་མ་རེད། ད་ཅི་ད་ནས་མང་པོ་ཅིག་ལབ་ཀྱི་འདུག་ག་འདྲས་བྱེད་ཀྱི་མེད། ངས་བྱེད་ཐུབ་ཀྱི་རེད་ཟེར་ལབ་ཀྱི་མེད། ཡིན་ནའི་རྩ་ནས་ཁོ་རང་བྱེད་ཐུབ་ཀྱི་མ་རེད་ལབ་ཡས་ཀྱི་བེད་ཁོ་རང་ཅིག་གི་བསམ་བློ་འབྱོར་བ། དེའི་བསམ་བློ་དོར་ཡས་ལ་ལོ་རྒྱུས་འདི་ཟེར་ཡས་འདི་དཔེ་གལ་ཆེན་པོ་རེད། སྐུ་ཕྲེང་13་པ་སྐུ་ལས་ག་ཚོད་བསྐྱོན་བཞག་ཟེར་བ། འདི་མཉམ་དུ་ཨ་ནི་སྐབས་དེ་དུས་རང་བཙན་ཁོ་བོད་ལ་ཕར་ཕེབས་ཐུབ་དེ་ནས་ཕྱིས་སུ་ཡང་རང་བཙན་ཤོར་དགོས་རྒྱུ་མཚན་ག་འདི་ཡས་ཟེར་ཡས་འདི་ངས་དཔེ་གལ་ཆེན་པོ་རེད་བསམ་གི། ལོ་རྒྱུས་ནས་བསླབ་བྱ་ལེན་ཡས་ཡོད་རེད་བ། ད་ལྟ་ད་ཅི་ངས་གོང་དུ་ཞུས་པ་ནི་ད་ལྟ་འདི་ང་ཚོ་འདི་ད་ལྟ་འདི་ལོ་110་འཁོར་བའི་ད་ལྟ་དུས་དྲན་སྲུང་བརྩི་བྱེད་ཁོ་རང་གི་རྣམ་པ་འདི་ཁོ་རང་གལ་ཆེན་པོ་རེད་བ། ད་ནམ་རྒྱུན་འགྲོ་བས་ན་དེ་དོ་སྣང་སྐྱེ་ཡོད་མ་རེད་ད། ནང་འཁྲུག་རྐྱང་རྐྱང་རྒྱབ་བསྡད་ཡོད་རོགས་ནམ་རྒྱུན་ན། ད་ད་རིང་དེ་ནང་འཁྲུག་སྐད་ཆ་གང་ཡང་མི་འདུག་བོད་ལོ་རྒྱུས་དང་བོད་ཀྱི་ཉི་མ་རང་བཙན་གསལ་བསྒྲགས་དང་འདི་འདྲའི་སྐོར་ལོ་རྒྱུས་བཤད་དུས་ལྡིར་ས་དེ་རྒྱ་མི་ལ་ལྡིར་གྱི་འདུག་བ། འདི་གནད་འགག་རེད་བསམ་གི་ངས་བསམ་པ། ལགས་སོ། ཨ་ནི་བརྩོན་འགྲུས་ལགས། ཨ་ནི་ད་ཐ་ན་ང་ཚོ་གི་རྒྱལ་དབང་སྐུ་ཕྲེང་13་པ་གི་དེ་བོད་རང་བཙན་གྱི་དེ་གསལ་བསྒྲགས་དེ་སྤྱི་ཡོངས་ལ་སྤེལ་བ་དེ་དེང་སང་གི་ད་ལྟ་གི་གནས་སྐབས་ཀྱི་ང་ཚོ་བོད་པ་འཐབ་རྩོད་རང་བཙན་ལ་ག་ཚོད་ག་རེ་ཞུ་དགོས། ད་ཐུགས་ཕན་ལབ་ན་མ་འགྲིག་ག་ཚོད་ག་རེ་ཞུ་དགོས། ད་ང་ཚོ་ཨིན་ཇི་མ་ཟེར། ཨིན་སི་པ་ཡར་ཁྲིད་འདུག་ལབ་ཡ་ཅིག་ཨིན་སི་པ་ཡར་རོ་ཁྲིད་འདུག་ལབ་ཡ་ཅིག་ར། འོང་འདི་ཚོ་ཇི་སྐད་ཐོན་ལ་འདི་ཚོ་ལ། སེམས་ཤུགས་ག་འདྲ་ཁྲིད་འདུག་འོང་དང་འདི། རེད་ད། དང་པོ་སྤྱི་བཏང་ཨོ། དེའི་སྒང་ལ་ཡ་ད་རང་བཙན་གསལ་བསྒྲགས་ལབ་ཡ་འདི། ཚིག་ད་ག་རང་སྐོར་ལ་ཡ་ངས་ད་ཅི་གཅིག་ཞུས་པ་ཡིན་ན། ང་ཚོ་ད་ལྟའི་འདི་1913་ལ་བྱུང་བའི་གནས་ཚུལ་དྲན་གསོ་བྱས་པའི་སྐབས་ལ། ཨ་ནི་རང་བཙན་གསལ་བསྒྲགས་ལབ་པའི་སྐབས་ལ་རང་གསར་པ་ཆགས་པའི་གི་གནས་སྟངས་དེ་འདྲའི་མ་རེད། ཡང་ན་བོད་རང་བཙན་མ་ཤེས་པ་ཨ་ནི་ཐོབ་རྒྱ་ཧ་གོ་བ་འདི་འདྲའི་མ་རེད། ཆབ་སྲིད་ཀྱི་ཐོག་ནས་ག་རེ་ཡོད་རེད་ཟེར་ན། བོད་རང་བཙན་ཨ་ནི་མགོ་ནས་ཡང་བསྐྱར་གླེང་བསྐྱར་དུ་ཨ་ནི་གླེང་ཡ། ཡང་ན་འདིའི་སྐོར་གསལ་བསྒྲགས་བྱེད་དགོས་ཡ། འདི་གི་རྐྱེན་པས་ཆབ་སྲིད་ཀྱི་གནད་འགག་འདི་ཆགས་བསྡད་ཡོད། ག་རེ་བྱས་ནས་ཆགས་རེད་ཟེར་ན་ཡ་དབྱིན་ཇི་གིས་བཙན་འཛུལ་བྱེད་ཡ་ཐབས་ཤེས་བྱས། མི་བསད་རེད། གཞུག་ལ་ལོག་ཕྱིན་རེད། རྒྱ་མིས་བཙན་འཛུལ་བྱེད་འགོ་ཚུགས། ལོ་གཉིས་ལྷག་ཙམ་ཅིག་ཨ་ནི་ལབ་ཡ་འདི་དམག་འདི་བརྒྱབ་བྱས་ཨ་ནི་མཐའ་མ་རྒྱ་མི་ཡར་འཛུལ་ཡོད་པས། མན་ཇུ་གཞུང་གི་ཨམ་བན་ལབ་ཡ་ཁོང་ཚོ་སྐུ་ཚབ་འདི་གས་བོད་ནང་ཕར་ཕུད། ཨ་ནི་དངོས་གནས་ཁོ་རང་ད་ཕྱི་ལ་ཡ། ལྷག་པར་དུ་རྒྱ་མི་ཡང་ན་མན་ཇུ་བའི་ཐོག་ནས་རང་བཙན་ལྡན་པའི་གི་འདྲ་ཅིག་བཟོ་ཐུབ་པ་སོང་ཙང་། རང་བཙན་གསལ་བསྒྲགས་བྱས་རྗེས་འདི་རེད། ཨོ་ད་ངས་འདི་ད་ལྟ་ངས་འདི་བྱས་སོང་། བྱས་ཙང་ངས་ད་ལྟ་ཕལ་ཆེར་བརྩོན་འགྲུས་ལགས་ད་ལྟ་སྐད་འགག་གི་འདུག་ཨ་ལས། རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་གསུངས་བཞག་ན། བརྩོན་འགྲུས་ལགས་ཕལ་ཆེར་སྐད་འགག་ཡོད་ས་རེད། ཞུས་པ་ཡིན་ན། ད་ཅིག་1913་ལ་ཡ་ཨམ་པའི་གི་རང་བཙན་གྱི་བཀའ་གནང་ཡ་དེ་གནད་འགག་ཅིག་ག་རེ་མཐོང་གི་ཞུས་ན། 13་པ་རྒྱལ་བ་སྐུ་ཕྲེང་13་ཆ་བཞག་ན་ང་ཚོ་གཉིས་ཀྱི་དབུ་ཁྲིད་ཆགས། ང་ཚོའི་ཆོས་གཉིས་ཀྱི་དབུ་ཁྲིད་ཅིག་གིས་བོད་རང་བཙན་ཡིན་པ་ཅིག་དང་། གནས་སྟངས་ག་རེ་ཡིན་པ་ཅིག་གསལ་ཁ་སུ་ལ་ཡ་ཤེས་རྟོགས་བྱུང་བའི་ཆེད་དུ་དྲན་གསོ་བཏང་བའི་ཅིག་ཉི་མ་ཅིག་ཆ་བཞག་པའི་ཐོག་ནས། འདས་པའི་གི་ལོ་རྒྱུས་གནས་སྟངས་ག་རེ་ཡིན་པ་ནས་ང་ཡིན་ད་ཟེར་བྱས་འདི་གསལ་ཁ་ཚོ་ཁྱེད་ཚོ་ཁ་དེ་ལ་ཡ་གནས་སྟངས་ཆགས་ཀྱི། རྣམ་རྒྱལ་སྒྲོལ་དཀར་གྱི་སྐད་དེ་གོ་མི་འདུག་མ་ཤོ། བརྩོན་འགྲུས་ལགས་སྐད་གོ། བརྩོན་འགྲུས་ལགས་སྐད་གོ། ང་ཚོ་སྐད་གོ་བརྩོན་འགྲུས་ལགས། ངས་སྐད་གོ་འདུག་གསལ་པོ་གོ་འདུག་ལགས། ལགས་བརྩོན་འགྲུས་ལགས་དེ་ངས་ལ་སྐད་ཆད་སོང་། དེ་ངས་ལ་དེ་ཁྱེད་རང་གིས་དེ་ད་སྐད་ཆ་ལྷག་སོང་དེ་གསུང་རོགས་བྱེད། སྐད་ཆ་ལྷག་མ་གསུང་རོགས་བྱེད། ངས་ལ་སྐད་ཆ་ཆད་སོང་ཁྱེད་རང་དེ། ཨོ་ལགས་སོ་ལགས་སོ་ལགས་སོ། ཨོ་ཡོད། ད་འདིའི་སྐབས་ལ་ཡ་ཨ་ནི་རང་བཙན་གསལ་བསྒྲགས་བྱས་པའི་རྐྱེན་གྱིས་ཨ་ནི་གཅིག་ནས་ཆབ་སྲིད་ཀྱི་ཐོག་ནས་དགོས་མཁོ་འདིའི་ནང་ལ་ཡ་རང་བཙན་བྱས་བྱས་ཆབ་སྲིད་ཀྱི་ཐོག་ནས་ཨ་ནི་གསལ་བོ་འདི་ནང་ལོགས་ཀྱི་སྤྱི་བཏང་ནས་ང་ཚོ་ད་དུང་དུས་རྒྱུན་བཤད་ཀྱི་ཡོད་རེད། གཅིག་ལབ་ལས་རྒྱ་མིའི་བོད་བཙན་གནོན་ད་རྒྱ་མི་དམར་ཤོག་གིས་བོད་བཙན་གནོན་བྱས་པའི་སྐབས་ལ་བོད་པའི་ད་ཞིང་པ་འབྲོག་པ་ཨ་ནི་ཚོང་པ་དེ་འདྲའི་གོ་རྟོགས་དཔེ་སྐྱོ་པོ་རེད། དེ་ཡིན་པ་སོང་ཙང་ད་ ཅིག་བྱེད་སྟངས་བྱེད་ལུགས་མ་ཤེས་པའི་རྐྱེན་གྱིས་པ་སྐབས་ལ་མང་པོ་ཅིག་གིས་ཨོ་ད་བོད་ནང་ལོགས་ལ་ཡ་ལམ་ཁ་དང་ཨ་ནི་ཅིག་གི་ཟམ་པ་བརྒྱབ་པའི་འགའ་ཤས་ཀྱིས་རྒྱ་མི་གི་ལམ་ཁ་དང་ལྕགས་ལམ་བརྒྱབ་པའི་འདི་འདྲའི་གནས་སྟངས་འདི་འདྲ་ཅིག་ཡོད་རེད། འདི་གི་ཐོག་ནས་ག་རེ་མཐོང་གི་འདུག་ཟེར་ན། བོད་པའི་མི་མང་ཨ་ནི་ཁྱོན་ཡོངས་ཀྱི་དཔེ་སྐྱོ་པོ་ཡིན་པ་སོང་ཙང་གོ་རྟོགས་དཔེ་སྐྱོ། བྱས་ཙང་ད་1911 12 13་འདི་སྐབས་ལ་ཡ་གནད་འགག་ཅིག་ད་རྒྱ་མིས་བོད་ནང་ལ་བཙན་འཛུལ་བྱེད་ཡ་ཐབས་ཤེས་བྱས་བསྡད་ཡོད་རེད། དམག་ཆུ་བཞི་རྒྱ་དམག་ལབ་ཡས་དེའི་དམག་བརྒྱབ་ཡོད་རེད། ཡིན་ཡང་ས་ཆ་འགའ་ཤས་མེད་པའི་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཆུ་ལམ་ཙམ་ལ་ཁོར་ཡུག་འཛིན་སྐྱོང་ག་འདྲ་བྱེད་ཀྱི་ཡིན་པ། བཀའ་རྒྱ་ག་འདྲ་བྱེད་ཀྱི་རེད། རྫོང་ཡོད་རེད། བྱས་ཙང་འདིའི་ཐོག་ཨ་ནི་རྒྱལ་བ་སྐུ་ཕྲེང་13པ་གང་ཅི་ལྷ་ས་རང་ནས་བཀའ་གནང་གི་ཡོད་པ་དང་། ཨ་ནི་རྒྱ་ནག་མེད་པ། ཡང་ན་མན་ཇུ་ནས་བཀའ་མེད་པ། ཡང་ན་སོག་ཡུལ་དང་དབྱིན་ཇི། བོད་གཞུང་རང་གིས་བཀའ་བཏང་གི་ཡོད་པའི་གི་ཐོག་ནས། གལ་སྲིད་འདི་དབྱིན་ཇི་གིས་བོད་ནང་བཙན་འཛུལ་བྱེད་པའི་ཐབས་ཤེས། བོད་ནང་བཙན་འཛུལ་བྱེད་པའི་ཐབས་ཤེས་བྱས་པ་དང་། འདིའི་རྐྱེན་པས་གལ་སྲིད་བོད་པའི་མི་མང་ནང་ལོགས་ལ་ཞེད་སྣང་དངངས་སྐྲག་དོགས་པ་དེ་འདྲ་ཡོད་པ་ཡིན་ན། འདི་རྩ་བ་ཉིད་ཀྱི་འཛིན་སྐྱོང་དང་མི་མང་གི་བདེ་དོན་ཆ་ཚང་ཅིག་རང་གིས་ལྟ་གི་རེད་ཟེར་བྱས། འདི་ཆུ་གླང་རྩ་ཚིག་གི་དོན་ཚན་ནང་ལ་ཡ་གསལ་པོ་ཞེ་པོ་ཅིག་འདི་འཁོད་དེ། འདིའི་ཐོག་ནས་སོ་ཝ་རེན་ལབ་ཀྱི་རེད་བ། དབྱིན་ཇི་ནང་ལོགས་ལ། ཧིན་དི་ནང་ལོགས་ལ་སྭ་ཏན་ཏྲ་ཏ། པའི་གི་རྣམ་པ་དེ་མི་མང་ནང་ལོགས་ལ་ཡ་གདེང་ཚོད་བྱུང་ར་དང་། ཨ་ནི་མི་མང་ཡིན་པ་ནི་འདི་ནང་ལོགས་ལ་ཡ་ཅིག་ག་ལ་ཡིད་ཆེས་གསལ་བསྒྲགས་རེད། བྱས་ཙང་འདི་ད་ད་ཅི་སྙིང་རྗེ་གསུངས་པ་ནང་བཞིན་ཡིག་བོད་རང་བཙན་ཡིན་ད་ཟེར་བྱས། འདི་འདྲའི་གསལ་བོ་མེད་པ་ཡིན་ནའི་དོན་ཚན་གཙོ་བོ་དེ་དེའི་བོད་ནང་ལ་སུ་གང་གི་ཕྱི་ལོགས་སུ་གང་གི་དབང་འདིའི་གི་འཛིན་སྐྱོང་དང་འབྲེལ་བ་བྱེད་ཡ་དོན་ཚན་ཆ་ཚང་བོད་གཞུང་རང་གིས་བྱེད་ཀྱི་ཡོད་རེད། ཨ་ནི་བོད་གཞུང་གིས་བཀའ་བཏང་ཡོང་གི་རེད། ཨ་ནི་དཀའ་ངལ་ཡོད་པ་ཡིན་ནའི་ཞུ་ས་དེ་བོད་གཞུང་རང་རེད་ཟེར་བྱས། འདི་རང་བཙན་ཡིན་པའི་གི་གནས་བབ་གསལ་བོ་ཞེ་པོ་ཅིག་མི་མང་ལ་སྤྲོད་ཐུབ་ཡོད་རེད། འདི་གི་ཐོག་ནས་ཨ་ནི་གཞུང་དང་མི་མང་བར་གྱི་འབྲེལ་བ་བརྟན་པོ་ཡོང་ཡ། མི་མང་གི་འདི་འདྲའི་གི་འབྲེལ་བ་འདི་གི་ཐོག་ནས་བོད་ཁྱོན་ཡོངས་ཨ་ནི་རྡོག་རྩ་གཅིག་སྒྲིལ་གནས་ཐུབ་ཡ། 1949་བར་དུ་རྒྱ་མིས་བོད་བཙན་གནོན་མ་བྱས་བར་དུ་རང་བཙན་བྱས་ནས་བསྡད་པ་རེད་བ། བྱས་ཙང་འདི་ད་49་གཞུག་ལ་ཨ་ནི་ཡང་རྒྱ་མི་གི་དམར་པོའི་གཞུང་འདི་གི་བཙུགས་བྱས་ཨ་ནི་ཡང་མི་མང་ནང་ལ་ཡང་དཀའ་ངལ་བྱུང་བྱས། མཐའ་མ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་བོད་ནས། ཐུག་པའི་གནས་སྟངས་འདི་འདྲའི་ཆགས་པ་རེད་བ། འདིའི་ཐོག་དང་། རྒྱ་མི་གིས་བོད་ནང་ལ་ཡ་བཙན། ལྷག་པར་དུ་མན་ཇུ་གཞུང་གིས་བོད་བར་བོད་དང་དམིགས་བསལ་གྱི་འབྲེལ་བ་འདི་འདྲ་ཡོད་པ་ཡིན་ནའི། 1913་ནས་49་བར་དུ་བོད་དེ་རང་བཙན་གཙང་མ་བྱས་ནས་བསྡད་པའི་གནས་བབ་འདི། གསལ་བསྒྲགས་འདི་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་པ། བྱས་ཙང་འདི་ཚོའི་གྲས་ང་ཚོ་རྩ་བ་ཉིད་ནས་བརྗེད་རྒྱུ་ཡོད་མ་རེད། ཤེས་རྒྱལ་སྤྱིའི་ནང་ལ་ད་འདི་དྲི་བ་གཅིག་ལ་འདི་བཀོད་ཀྱི་འདུག་རྒྱ་ནི་ལོ་རྒྱུས་འཁྱོག་བཤད་བྱས་བྱས་ཨ་ནི་བོད་འདི་ལོ་རྒྱུས་ཁོ་རང་རང་ནས་རང་བཙན་རེད་ལབ་ཀྱི་ག་རེ་རྒྱ་མི་གི་ཆ་ཤས་ཡོད་རེད་ཟེར་བྱས་ལབ་ཀྱི་ཡོད་རེད་ཟེར་ཡ། འདི་ག་རེ་ཟེར་ན་ད་ཆབ་སྲིད་རྩེ་གི་ཡོད་རེད། ཆབ་སྲིད་ནང་ལོགས་ལ་ག་འདྲ་ཡོད་རེད་ཟེར་ན་སོ་སོའི་དགོས་མཁོ་ལ་དཔག་པའི་ལོ་རྒྱུས་འགྱུར་བ་བཏང་ཡ་ཅིག་གི་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། རྒྱ་མི་གིས་བོད་ལ་དང་པོ་བཙན་འཛུལ་བྱས་པའི་སྐབས་ལ་ཨ་ནི་ཟེར་བྱས་བོད་ནང་ལོགས་ལ་ཡ་སྐུ་དྲག་རིང་ལུགས་ཀྱི་ཨ་ནི་འགྱུར་བ་ཅིག་བསྡད་ཡོད་རེད། བོད་ནང་ལོགས་ལ་ཡ་དབྱིན་ཇི་གི་ཨ་ནི་ནུབ་ཕྱོགས་པའི་དབང་ཡོད་འདུག་དམིགས་ཡུལ་འདི་གཉིས་ཀྱི་ཐོག་ནས་བོད་བཅིངས་འགྲོལ་བཏང་ཡས་ལབ་རེད། ཡིན་ནའི་ཤུགས་ལ་ ཡང་འགྲེལ་བཤད་གསར་པ་རྒྱག་གི་འདུག་བ། སྔོན་མའི་གི་བཅིངས་འགྲོལ་བཏང་པའི་ནི་ལོ་རྒྱུས་ཁོ་རང་རང་ནས་ཨ་ནི་བོད་འདི་རྒྱ་མིའི་ཆ་ཤས་རེད་ལབ་ཡ། རྒྱ་མིའི་ཆ་ཤས་གནས་ད་ཕར་བཞག་རྒྱ་ནག་ཁོ་རང་རང་བོད་ཀྱི་དབང་ལ་ཕྱིན་ཡོད་རེད། བོད་ཀྱི་དབང་ལ་ཕྱིན་ཡོད་རེད། ཨ་ནི་ལྷག་པར་དུ་ལོ་250་ཅིག་11་བར་དུ་ཨ་ནི་རྒྱ་ནག་ཁོ་རང་རང་གི་ལོ་རྒྱུས་ནང་ལོགས་ལ་ཡ་100 years of ཨ་ནི་རྒྱ་ནག་ཁོ་རང་ངོ་གནོང་དགོས་ཀྱི་བར་ཆད་འུ་ཐུག་གི་ཨ་ནི་ལོ་རྒྱུས་དེ་འདྲའི་རྒྱ་ནག་ནང་ལོགས་ཀྱི་ལོ་རྒྱུས་ཁྱོན་ཡོངས་ལ་བཤད་ཀྱི་ཡོད་རེད། ལགས་སོ་བརྩོན་འགྲུས་ལགས། ཨ་ནི་བརྩོན་འགྲུས་ལགས། དབང་ལ་ཡང་འགྲོ་ཡ་ད་ཕར་བཞག་རྒྱ་ནག་ཁོ་རང་རང་ཨ་ནི་གསལ་པོ་བྱེད་དུས་ཞུ་འདོད་བྱུང་། ལགས་སོ། ད་ད་རིང་ད་ག་ཡིན། ལགས་སོ། ཐུགས་རྗེ་གནང་། དེ་རིང་ང་ཚོའི་གི་ད་མཛད་སྒོར་གི་མཐའ་མ་དེ་སླེབས་སོང་། ང་ཚོའི་གི་ཁྱེད་རྣམ་པ་ཚོ་ལ་ང་ཚོའི་སྐར་མ་གཉིས་གཉིས་གོ་སྐབས་གནང་ཡ་ཡིན། མཐའ་མའི་ཁྱེད་རང་རྣམ་པ་ཚོ་གི་ད་སྡོམ་རྒྱབ་བྱས། ད་དེ་རིང་གི་ཉིན་མོ་འདི་གནད་འགག་ཚ་བོ་ག་ཚོད་ཡོད་མེད། ང་རང་ཚོ་གི་བོད་མི་ད་སྤྱི་ཡོངས་ཐོག་ནས་ང་ཚོ་འདི་ལ་ག་ཚོད་འགན་ཡོད་མེད། ང་རང་ཚོ་གི་ཉིན་རེ་ངོ་རེ་ཐོག་ནས་ཡོད། འདི་ཉིན་མོ་གཅིག་པོ་མེད་པ་ཅིག་ད་ག་རེ་ཟེར། རྟག་ཏུ་ང་རང་ཚོ་གི་ནམ་ང་རང་ཚོ་གི་ཐོག་ནས་ད་བོད་པའི་གི་ལོ་རྒྱུས་འདི་ང་རང་ཚོ་གི་འཐབ་རྩོད་ལ་ག་ཚོད་གལ་ཆེན་པོ་ཡོད་པ་མ་ཟད། འདི་ཐོག་ལ་ཁྱེད་རྣམ་པ་ཚོ་གི་སྐར་མ་གཉིས་གཉིས་ཅིག་བྱས་ཡིན། དང་པོ་དེ་ལ་རྣམ་རྒྱལ་སྒྲོལ་དཀར་ལགས་གསུངས་བྱས། སྐར་མ་གཉིས་ཅིག་འདི་ཐོག་ལ་ང་རང་ཚོ་གི་བོད་པའི་འཐབ་རྩོད་ཀྱི་ཐོག་ལ་བོད་རང་བཙན་ཉིན་མོ་འདི་ག་ཚོད་གནད་འགག་ཡོད་མེད་ཅིག་ལབ་ཡ་བྱས་རེད་བ། ང་ཚོ་གི་ཅིག་ལབ་སྟངས་འགྲིག་གི་འདུག་མི་འདུག་མེད་པ་བྱས། འདི་ཐོག་དངོས་གནས་འཐབ་རྩོད་འདི་ག་ཚོད་གནད་འགག་ཡོད་མེད། བོད་རང་བཙན་ཉིན་མོ་འདི། འོ་འདི་ལ། ད་དེ་འདས་པའི་ལོ་རྒྱུས་ཐོག་ནས་བོད་རང་བཙན་རྒྱལ་ཁབ་ཡིན་པ་ཅིག་དང་། དེ་ལ་ཞིག་རང་བཙན་རྩོད་ཡས་དེ་ཐོག་ལ་ཞུས་པ་ཡིན་ན། སོ་སོའི་ངོས་ནས་ཡོད། ད་ང་རང་ཚོའི་རྒྱལ་རབས་མང་པོ་ཅིག་དེ་ནང་ལ་ང་དགྲ་བོ་གི་ག་དུས་མི་ཐོག་མང་པོ་ཅིག་གིས་ང་རང་ཚོའི་དཀའ་ངལ་དཀའ་སྡུག་མང་པོ་ཅིག་ད་ང་བས་ན་རྒྱ་ནག་གུང་ཁྲན་ད་མི་ཐོག་གསུམ་བཞི་ང་ཚོ་མུ་མཐུད་ནས་དུས་ནམ་ཡང་བོད་མི་ཚོས་ཀྱི་འདི་གི་བྱས་མི་འདུག་ངས་ད་ལྟ་དེ་བློས་བཏང་ཤུགས་ཆེན་པོ་བྱས་འགྲོ་བསྡད་པ་ཆ་ང་ཚོས་འདས་པའི་ལོ་རྒྱུས་ལ་འདི་རྩོད་པའི་འདི་བྱས་པ་ལ་ཡང་ང་ཚོ་རང་དབང་ལུང་པ་ཡོད་ཤི་ཞབས། བོད་རྟག་ཏུ་ད་ག་རང་ལ་གལ་ཆེན་པོ་ཞེ་པོ་ཅིག་རེད། བརྩོན་གྱི་ཡོད་རེད། རང་ཐག་རང་གཅོད་ཡིན་ནའི་རེད། ད་ལམ་ཁ་གཞན་པ་ག་རེ་ཡོད་པ་ཡིན་ནའི་རེད། རྒྱ་ནག་གུང་ཁྲན་ཏང་ཆགས་བསྡད་ཡོད། བྱས་ཙང་དེ་ལ་ཡང་དུས་ཐོག་ནས་ཁ་གཏད་བཅག་དགོས་ཡ་ཅིག་དང་། ང་ཚོའི་དགྲ་བོ་ངོ་ཤེས་པའི་ཐོག་ནས་ཡོད་པ་དེ་ཁོ་རང་ཚོ་ལ་ཁ་གཏད་བཅག་ཡ་ཅིག་དང་། ཁོ་རང་ཚོའི་ངོ་གདོང་དངོས་གནས་ང་ཚོས་དུས་ཚོད་བཏང་མ་ཐུབ་པ་ཡིན་ན། ད་ལྟ་བར་དུ་བློས་བཏང་བར་དུ་དཀའ་སྡུག་ག་ཤོར་དཀའ་སྡུག་མྱོང་བཞིན་པ་ཅིག་དང་། ད་ལྟ་བར་དུ་གདོང་ལེན་འཕྲོ་བརླག་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་འདི་ཐོག་ལ་ཡ་རང་དབང་ལུང་པའི་ནང་ལོགས་ལ་ཡ་གཞོན་ནུ་ལྷན་ཚོགས་གཙོས་པའི་ཞུ་རེད། འདི་ནང་བཞིན་ག་རེ་ཞུ་དགོས་རེད། འཐབ་རྩོད་པ་མང་པོ་གཙོ་བོ་འདི་ཐོག་ལ་ཡ་ཤུགས་རྒྱག་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་ད་བོད་མི་ཚང་མའི་ངོས་ནས་དཀའ་ལས་བརྒྱབ་པའི་ཐོག་ནས་ཀྱི་སྐུ་ཚབ་མཚོན་ཐུབ་ཡས་ཅིག་དང་། ལྷག་པར་དུ་ཁོ་རང་ཚོ་ལ་དཀའ་སྡུག་མྱངས་ཡོད་ནས་བོད་དོན་དྲིལ་བསྒྲགས་གནང་ཐུབ་ཡས་ཐོག་ལ་ཚང་མ་ལོ་ལ་ཡ་སོ་སོའི་ངོས་ནས་ད་ག་རེ་ཞུ་དགོས་རེད། མཐའ་མའི་གི་མཐའ་མཇུག་འདྲ་བོ་ཅིག་དེ་འདྲའི་འབོད་སྐུལ་ཞུ་འདོད། ཨོ་ལགས་སོ། ཨ་ནི་བརྩོན་འགྲུས་ལགས་གསུང་རོགས་བྱེད་ཀྱི་ལགས། མཐའ་མའི་བརྩོན་འགྲུས་ལགས་ཀྱིས་ད་སྡོམ་རྒྱག་ཅིག་སྐར་མ་གཉིས་ནང་གསུང་རོགས་བྱེད་ཀྱི་བརྩོན་འགྲུས་ལགས། ལགས་སོ། ད་ད་ལྟ་བོད་རང་བཙན་འདི་ང་ཚོ་ད་ཅིག་གི་དྲན་གསོ་ཅིག་དང་། ཨ་ནི་དམིགས་བསལ་གྱི་ང་རང་ཚོ་ནང་ལོགས་ལ་བཤད་ཡ་དང་ཕྱི་ལ་ཡ་ཁྱབ་བསྒྲགས་ ཡག་གི་ལས་འགུལ་འདི་ཐོག་མ་2003་གྱི་ལོ་ལ་ཨ་ནི་རང་བཙན་བསྐྱར་ལེན་བྱས་བྱས་པའི་གི་དུས་ཚོད་འདི་འདྲ་ཅིག་ལ་ཡ་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པས་རྡ་རམ་ས་ལ་ལ་ཡ་དང་པོ་མཐོང་། འདིའི་གཞུག་ལ་ཡ་ད་སྤྱི་ཚོགས་ནང་ལ་ཡ་ཁྱབ་སྤེལ་འགྲོ་གི་འགྲོ་གི་བྱས་བྱས་དུ་བྱུང་བ་རེད། ད་ལྟའི་གནས་བབ་ལ་ཤོར་བསྡད་ཡོད་རེད། ང་རང་ཚོ་ཤ་ཁྲག་གཅིག་པ་བོད་པ་རྒྱ་མི་གིས་ཨ་ནི་བོད་ལ་མྱོང་དང་མྱོང་བཞིན་པ་གི་དུས་ཚོད་འདི་འདྲ་ཅིག་རེད། འདི་འདྲའི་གི་དུས་ཚོད་ཅིག་ལ་ཨ་ནི་རྒྱལ་ཁབ་མང་ཆེ་ཞིག་གིས་རྒྱ་མི་མཉམ་དུ་ཚོང་འབྲེལ་ཚོང་གི་སོ་སོའི་གི་ཚོང་གི་ཁེ་ཕན་གྱི་ཐོག་ཏུ་ལ་ཡ་རྒྱབ་སྐྱོར་བྱེད་ཡ་ད་ཕར་བཞག་ད་དུང་ཨ་ནི་རྒྱ་མི་གིས་བོད་ནས་བཙན་འཛུལ་བྱས། བོད་ནས་གཏེར་ཁ་བཏོན་པའི་གི་ཁེ་བཟང་ལེན་བསྡད་ཡིན་པ་ཡིན་ནའི་ང་ཚོ་ང་རང་ཚོའི་ལོ་རྒྱུས་གསལ་བོ་ཅིག་ཤེས། ང་རང་ཚོ་ཨ་ནི་ཕྱི་ལ་ཁྱབ་བསྒྲགས་བྱས། དེ་འདྲ་བྱས་ནས་སོ་སོའི་རང་བཙན་ལྡན་པའི་གི་ལོ་རྒྱུས་འདི་ལ་གདེང་ཚོད་བྱས་བྱས་ཨ་ནི་མུ་མཐུད་བྱས་ཡིད་ཆེས་རྙེད་བྱས་བསྡད་ཀྱི་ཡོད་ན། ཏན་ཏན་དུས་ཚོད་འགྱུར་བ་གཅིག་ཕྱིན་པའི་སྐབས་ལ་ཨ་ནི་རྒྱ་ནག་དང་རྒྱལ་སྤྱིའི་བར་གྱི་འབྲེལ་བ་གི་འགྱུར་བ་གཅིག་དང་རྒྱ་ནག་ནང་ལོགས་ང་ཚོ་འགོ་ནས་ཡང་བསྐྱར་རང་བཙན་བཟོ་ཐུབ་པའི་གི་གོ་སྐབས་གཅིག་ཏན་ཏན་ཡོང་གི་རེད་ཞེས་བྱས་ཏེ་ངེས་པ་ཉོ་འདོད་བྱུང་། 2020་གི་སྔོན་ལ་རྒྱ་ནག་གི་རྒྱ་ནག་ནས་ཡོང་པའི་གི་ན་ཚ་འདི་མ་ཁྱབ་པའི་སྔོན་ལ་རྒྱ་ནག་དང་རྒྱལ་སྤྱི་བར་གྱི་འབྲེལ་བ་དེ་ག་འདྲ་ཡོད་བ། ད་2020་གི་གཞུག་ལ་ལོ་གསུམ་ནང་ལོགས་ལ་ཡ་རྒྱ་ནག་འདི་ད་འཛམ་བུ་གླིང་ནང་ལོགས་ནས་གཅིག་གི་ཕྱིར་འབུད་བྱེད་དགོས་ཡ་དང་དེ་འདྲ་ཆགས་སོང་། བྱས་ཙང་ལོ་གསུམ་ནང་ལ་འགྱུར་བ་ཕྱིན་སོང་། ད་ད་ལྟ་ཨ་རི་ཡིན་པ་ཡིན་ནའི་རྒྱ་མི་ལ་རྒྱ་ནག་ལ་ཡ་ལྕགས་སྲིང་བྱས་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་ཐོག་ནས་ངས་འགོ་ཚུགས་ཀྱི་འདུག་བ། དེ་ཡིན་པ་སོང་ང་ཚོ་ཏན་ཏན་གོ་སྐབས་ཡོད་རེད། སོ་སོའི་ལོ་རྒྱུས་དེ་ཤེས་དགོས་རེད། ཨ་ནི་གདེང་ཚོད་མཐོན་པོའི་ངོས་ནས་རང་བཙན་བཟོ་ཐུབ་ཡས་ཀྱི་གོ་སྐབས་ཅིག་ཏན་ཏན་ཡོང་གི་རེད། དེ་བར་དུ་ང་ཚང་མས་ཀྱི་དཀའ་ལས་རྒྱབ་ཡ་རྡོག་རྩ་གཅིག་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ། ནང་ལོགས་རྡོག་རྩ་གཅིག་སྒྲིལ། ནང་གི་ནང་བཀྲ་མ་ཤིས་ན་ཨ་ནི་ཁ་ཕྱི་དོན་མ་འགྲུབ་ཟེར་བྱས་ལབ་དགོས་རེད། བྱས་ཙང་ནང་ལོགས་ལ་ཡ་བཀྲ་ཤིས་པོ་བྱས་བྱས་ནང་ལོགས་རྡོག་རྩ་གཅིག་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ། དེ་ད་རེ་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ། ཉིན་བྱེད་ལགས་གསུངས་བྱས་སྐར་མ་2་ཅིག་ད་སྡོམ་རྒྱག་ལོ། ད་ལྟ་འདི་བརྩོན་འགྲུས་ཀྱིས་དེ་གསུངས་པ་ནང་བཞིན་ཁོ་རང་གིས་འདི་དཔེ་དེ་རེ་བ་འདྲ་བོ་ཅིག་བཀའ་མོལ་གནང་གི་འདུག་བ། ངས་ཏན་ཏན་དཔེ་དེ་ད་ལྟ་ནང་བཞིན་མ་ཡིན་པ་དཔེ་དེ་རེ་བ་བརླག་ཡ་དེ་འདྲ་ངས་ཡོད་མ་རེད་བསམ་གི་འདུག་གོ་སྐབས་ཏན་ཏན་ཡོད་རེད། ད་ཡིན་པ་ཡིན་ནའི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན། ད་ང་ཚོའི་ལོ་རྒྱུས་ནང་ལ་འཇོན་པའི་འཇོན་རབས་དང་བཀྲ་ཤིས་པ་མང་པོ་ཞིག་ད་བྱུང་ཡོད་རེད་བ། ད་དེ་ད་ང་ཚོས་བཀའ་མོལ་གནང་ཡོད་རེད་དེ། ཡིན་ནའི་ང་ཚོས་ཀྱི་བྱ་སྐྱེ་རྒྱུ་དེ་ཡོད་རེད་བ། འདི་ལ་དོ་སྣང་བྱས་བྱས་རེད་བ། འདི་མུ་མཐུད་ནས་བྱ་མ་སྐྱེ་ཡས་ཆེ། འདི་ངས་ལོ་རྒྱུས་ད་ལྟ་ལོ་རྒྱུས་མང་པོ་ཟེར་བོ་རེད་ཟེར་གྱི་འདུག་མང་པོ་ད་ལྟ་གང་གོང་རིམ་ནས་མང་པོ་གསུང་གི་འདུག་སྟེ། འདི་ཟེར་ཡས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངས་ད་ལྟ་འདི་ཟེར་གྱི་མི་འདུག་ད། ད་ལྟའི་སྐྱོན་གནད་འགག་མང་པོ་ཅིག་ལ་མུ་མཐུད་འགྲོ་གི་འདུག་འདི་ཡིན་པ་ཡིན་ནའི་ད་ལྟ་བརྩོན་འགྲུས་གསུངས་པ་ནང་བཞིན་མགོ་ཚོས་མཁན་མང་པོ་ཅིག་གིས་མགོ་ཚོས་དུས། ཨ་ནི་ད་ལྟ་འདི་བརྩོན་འགྲུས་ལབ་པ་ནང་བཞིན་ད་ལྟ་འདི་རེ་བ་དེ་མཐོང་གི་ཡོད་རེད་བ། ཡིན་ནའི་འདི་ཡང་ཁོ་མི་ཤེས་ཡོན་ཅན་འགའ་ཤས་ཅིག་མ་གཏོགས་དམངས་ནང་ལ་འདི་ཁོ་དམངས་འདི་ཁོ་གཞུང་གི་ཆབ་སྲིད་ཀྱི་གནོན་ཤུགས་འོག་ལ་ཡོད་དུས་འདི་དམངས་ནང་ལ་འདི་གོ་རྟོགས་འདི་སྤེལ་གྱི་མི་འདུག་འདི་ཡིན་དུས་ཨ་ནི་ཁོ་ནང་ཁུལ་ལ་ད་ལྟ་རྙོག་དྲ་ཡོང་བའི་དེ་རྒྱུ་མཚན་འདི་ཡོང་གི་རེད། དཔེར་ན་ང་ཚོས་ད་ལྟ་སང་དབུ་མའི་ལམ་རྒྱབ་སྐྱོར་བྱེད་མཁན་ཅིག་ལ་ཨོ་ཅིག་བོད་རང་བཙན་རག་སྲིད་ལབ་དུས་བོད་རང་བཙན་ག་འདྲས་ལེན་གྱི་ཡིན་པས་ཟེར་སོ། རག་གི་མ་རེད་ཟེར་སོ། ཆོ་མི་འདུག་བ་ལབ་ཡ་དེ་འདྲས་ཀྱི་ཆོ་མེད་རྒྱུ་ངས་རྩོད་པ་བརྒྱབ་བསྡད་ཡོད་རེད། རེ་བ་འདི་བརླག་ཡ་ཅིག་ཡོད་རེད་བ། དེ་ཡིན་དུས་དཔེར་ན་ཆ་བཞག་ན་ངས་ད་ལྟ་འདི་ལོ་རྒྱུས་ནང་བཤད་འོ། ད་ལྟ་འདི་སྐུ་ཕྲེང་13་སྐབས་སུ་ད་ལྟ་1904་ལོ་ལ་ད་ལྟ་ཡང་ཧ་སི་མིན་གྱིས་བོད་ལ་དམག་བརྒྱབ་པའི་ཅིག་ཡོད་རེད་བ། དེ་དམག་དེ་དངོས་གནས་བྱས་ན་རྒྱབ་དགོས་ཀྱི་མ་རེད་ད། དངོས་གནས་བྱས་ན། དེ་སྤྱིར་བཏང་ཁོ་སྐབས་དེ་དུས་དབྱིན་ཇིའི་གི་ཧམ་པ་བཤད། ཁོ་དེ་རྒྱ་ནག་གི་ཧམ་པ་བཤད་སྐོར་དེ་བོད་པའི་གི་སྐབས་དེ་དུས་ནོར་འཁྲུལ་བྱས་ཡོད་རེད། བོད་པས་ག་རེ་བསམ་གྱི་ཡོད་རེད་ཟེར་ན་དཔེ་དབྱིན་ཇི་དེ་གི་ད་དཔེ་དེ་བོད་བཙན་འཛུལ་བྱས་ཡིན་ཤག་ཤག་ཨ་ནི་ཆོས་གང་ཟག་བསྣུབ་ཀྱི་ཡིན་ཤག་ཤག་དེ་ག་དུས་ཁ་ཡ་མ་གང་ཟེར་ན་སྐབས་དེ་དུས་དབྱིན་ཇི་གི་འཛམ་གླིང་མང་པོ་ལ་བཙན་འཛུལ་བྱེད་ཀྱི་ཡོད་རེད། ཡིན་ནའི་ཉམས་ཞིབ་ཡ་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་ཀྱི་འཆར་གཞི་སྐོར་ཡོད་མ་རེད། དབྱིན་ཇིའི་སེམས་ཁྲལ་ག་རེ་ཟེར་ན་བོད་ནང་ལ་འདི་ཨུ་རུ་སུ་དམག་མི་སླེབས་ཀྱི་རེད་བསམ་རོ། བོད་པ་དང་ཨུ་རུ་སུ་འདི་གི་སེམས་ཁྲལ་བྱས་ནས་བོད་པ་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་རེད་དེ། སྐབས་དེ་དུས་དབྱིན་ཇི་གི་དཔོན་པོ་ཀར་ཛན་གྱིས་བོད་གཞུང་ལ་སྐབས་དེ་དུས་ཡི་གེ་གཅིག་དང་གསུམ་བཏང་བ་ད། བོད་པས་ཡི་གེ་ཁོ་རང་མ་ཀློག་བྱས་ཁ་ཁོ་རང་མ་ཀློག་བྱས་རང་འཇགས་ཕར་ཀློག་བཞག་རོ། དེ་དབྱིན་ཇི་གི་དཔེ་དེ་བོད་ནང་ལ་ར་ཤི་ཡའི་དམག་མི་འདུག་བསམ་ནས་ཨ་ནི་ཁོ་དམག་བརྒྱབ་བཞག་དེ་ངས་ག་རེ་ཞུ་དགོས་ཟེར་ན་ང་རང་ཚོ་མཚམས་མཚམས་ཅིག་སོ་སོ་ཅིག་ཡིན་ཤག་ཤག་ཅིག་འགྲོ་ཡ་ཅིག་འདུག་བ། དེ་ཚོ་ལ་བསྐྱར་ཞིབ་བྱས་ཅིག་ལོ་རྒྱུས་ནས་རོ་དེ་འདྲ་གནང་པ་ཡིན་ན་ གསལ་པོ་ཆགས་པ་ཡིན་ན་ཁོ་ལམ་ཁ་ཅིག་ཐོན་གྱི་རེད་བ། ད་ངས་འདི་ཞུ་འདོད་བྱུང་། ལགས་སོ། དེ་རིང་གི་ང་ཚོ་གི་ད་དེ་རིང་གི་ག་རེ་ཞུ་དགོས། ད་ཐད་གཏོང་ལ་ཕེབས་པའི་བསྟན་འཛིན་བརྩོན་འགྲུས་ལགས་བྱས། རྣམ་རྒྱལ་སྒྲོལ་དཀར་ལགས། ཉིན་བྱེད་ལགས། ཁྱེད་རྣམ་པ་ཕེབས་པ་ས་གནས་གཞོན་ནུ་ཐོག་ནས་ཀྱི་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་ང་རང་ས་གནས་གཞོན་ནུ་འདི་ནས་ག་རེ་མར་མི་མང་ལ་མར་ཞུ་ཡ། དེ་རིང་ང་ཚོ་གི་ད་རང་བཙན་ཉིན་མོ་སྲུང་ཡ་དེ་ང་ཚོ་ས་གནས་གཞོན་ནུ་ཐོག་ནས་ཀྱི་དེའི་སྔོན་ལ་བོད་རང་བཙན་མེད་པ་དེ་ཁོ་ནས་ངོས་འཛིན་མེད། དེའི་སྔོན་ལ་རང་བཙན་ཡོད་རེད། འདི་ད་ལྟ་རང་བཙན་ཡོད་རེད། ད་ང་ཚོ་རང་བཙན་ཤོར་རེད་ཞུ་ཡ་ཡིན། ཨ་ནི་ང་རང་ཚོ་གི་ད་བོད་ལྟ་བུ་སོང་ན་ང་རང་ཚོ་གི་ད་ལུང་པ་ཁོ་རང་རྒྱ་ནག་གཞུང་ནས་རྦད་མི་འདྲ་བ་ཅིག་རེད། ང་ཚོ་བོད་ཀྱི་ད་ནང་ཆོས་ཁོ་རང་དེ་ལེན་ས་དེ་རྒྱ་གར་ནས་མར་ལེན་ཡོད་རེད། ང་རང་ཚོའི་སྐད་ཡིག་ཁོ་རང་ལོགས་ཀ་ཞིག་ཡོད་རེད། མ་ཟད་ང་རང་ཚོ་གི་བོད་ཐོག་ལ་ཁྲིམས་ཁོ་རང་ཁ་གཙང་ཞིག་ལོགས་ཀ་ཡོད་རེད། ཨ་ནི་བོད་ལྟ་བུ་སོང་ན་ཁྲིམས་དེ་ད་རྫོང་གི་ཁྲིམས་དང་། ཨ་ནི་འདི་ད་དབུས་ཀྱི་ཁྲིམས་འདུག་རྫོང་ཁྲིམས་འདི་བོད་ཁོ་རང་གི་རྫོང་དཔོན་གྱི་ཁོ་རང་རྫོང་དཔོན་ཡིན་པའི་མཚམས་ནས་ཁོ་རང་གི་ཁྲིམས་དཔོན་འགན་གྱི་འདུག་བོད་པའི་གི་ཁྲིམས་ཁང་གི་ཧའི་ཀོར་འདི་བོད་པའི་གི་ལྷ་ས་ཁྲིམས་ཁང་ལ་འདུག་འདི་གི་ཁྲིམས་ཁང་གི་མཐའ་མའི་ཐག་གཅོད་འདི་ང་རང་ཚོའི་བོད་ཀྱི་ལྷ་ས་ཧའི་ཀོར་ཁོ་རང་ལ་མཐའ་མའི་ཐག་གཅོད་རེད་ཞུ་ཡ་ཡིན། བོད་ཀྱི་ཁྲིམས་འདི་ཡོང་ཁུངས་འདི་ང་ཚོ་གི་ནང་ཆོས་ནས་མར་སླེབས་ཡོད་ཤག་ཨ་ནི་རྒྱ་ནག་གི་ཁྲིམས་ལྟ་བུ་སོང་ན་ཁོ་རང་གི་ག་རེ་ཞུ་དགོས་ད། ཀོན་ཕུ་ཤི་ཡས་ལབ་ཀྱི་འདུག་འདི་ནི་མར་བྱུང་ཡོད་རེད། རྒྱ་ནག་གི་ཁྲིམས་བྱུང་སྟངས་ཤིག་རེད་བ། དེ་ཚོ་ང་རང་ཚོ་ནས་ཀྱི་ད་བོད་ཀྱི་ད་སྲིད་དང་ཨ་ནི་ཁྲིམས་སྐོར་ཁ་སང་རྒྱ་ནག་ནས་ཐ་དད་ཡིན་པ་མ་ཟད། ཨ་ནི་ག་རེ་ཞུ། ང་ཚོ་གི་ཨ་ནི་ད་ང་ཚོ་གི་ད་རེས་ང་ཚོ་གི་རང་བཙན་གྱི་དེ་ཉིན་མོ་ཟེར་དེ་ང་ཚོ་གི་ད་ང་ཚོ་གི་དམིགས་ཡུལ་གཙོ་བོ་གཞི་རྩ་དེ་ང་ཚོ་གི་རྒྱ་ནག་དམར་ཤོག་ཐོག་ལ་གཟིགས་ཅིག་ང་ཚོ་འདི་དམིགས་བསལ་ཞིག་ང་ཚོ་འདི་ད་ལན་ང་ཚོ་ལའིབ་མ་འགྲོ་ཡིན། ང་ཚོ་གི་དགྲ་བོ་གཙོ་བོ་དེ་རྒྱ་དམར་རེད། ཨ་ནི་གི་ང་རང་ཚོ་གི་ད་ལན་ང་ཚོ་རང་བཙན་གྱི་ཐོག་ལ་ག་རེ་ཞུ་བ་དེ། ང་རང་ཚོ་གི་བོད་རིགས་སྤུན་ཟླ་གི་ཚང་མའི་ཐོག་ལ་ང་ཚོ་གི་བོད་ཀྱི་རྒྱལ་རབས་ཐོག་ལ་ང་ཚོ་གི་དྲན་གསོ་བསླང་ཡ་ཆེད་དུ་ཡིན། ཚང་མ་ད་སོ་སོ་གི་ད་སྒེར་གྱི་དཀའ་ངལ་ཡོད་རེད། ཚང་མ་འཚོ་བ་དཀའ་ངལ་ཡོད་ནས་ཀྱང་ས་གནས་གཞོན་ནུ་ཐོག་ནས་ཀྱང་ང་ཚོ་གི་སྒེར་གྱི་ལས་ཀ་ཕར་བཞག་སྟེ་གཞོན་ནུ་ལ་འགན་འཁུར་བྱས་དེ་རིང་ཉིན་མོ་དེ་ད་གལ་ཆེན་པོ་བརྩིས་བྱས་རེད་བ། ང་ཚོ་གི་མི་མང་ནང་ཚོ་ལ་གོ་རྟོགས་སྤེལ་ཡ་ཆེད་དུ་དེ་ས་གནས་གཞོན་ནུ་གི་དེ་ལའིབ་དེ་གོ་སྒྲིག་སྤེལ་ཡོད། ཁྱེད་རྣམ་པ་ཚོ་གི་དེ་རིང་ཕེབས་པ་དེ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རྣམ་རྒྱལ་སྒྲོལ་དཀར་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ཉིན་བྱེད་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། མགྱོགས་པོ་མཇལ་ཡོང་། བོད་རང་བཙན། བོད་རྒྱལ་ལོ། ཐུགས་རྗེ་གནང་། ཨོ་ཐུགས་རྗེ།